དཀོན་མཆོག་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཁྱད་མཚར་ཞེ་པོ་ཅིག་ཆགས་བསྡད་ཡོད་དོ། ང་རང་ཚོ་གི་རྒྱལ་ཁབ་བོད་རང་བཙན་རྒྱལ་ཁབ་འདི་རྒྱ་མི་གི་འཕྲོག་སྐྱོག་འདི་ལ་ཨ་ནི་ང་རང་ཚོ་གི་རང་བཙན་རྩོད་ཡས་ཀྱི་ཐོབ་ཐང་ཡོད་རེད་པ། ད་འདི་ཐོབ་ཐང་འདི་རྩོད་ཡས་མི་འདུག་ང་ཚོ་བཙན་བྱོལ་ལ་ཨ། བཙན་བྱོལ་སྒྲིག་འཛུགས་ཁོ་རང་དབུ་མའི་ལམ་གྱི་སྲིད་བྱུས་ལ་འགྲོ་གི་ཡོད་རེད་པ། འདི་ཐོབ་ཐང་རྩོད་ཀྱི་ཡོད་མ་རེད་པ། ག་ཅིན་རྩོད་ཀྱི་ཡོད་མ་རེད། ང་རང་ཚོ་དངོས་ཡོད་གནས་ཚུལ་ལ་བསམ་བློ་བཏང་དགོས་ཀྱི་རེད། ང་རང་ཚོ་ཁ་གཏད་དགྲ་བོ་རྒྱ་མི་ལ་ཁ་གཏད་དམག་རྒྱག་ཡས་དང་འདི་འདྲས་ཀྱི་ང་རང་ཚོ་ནུས་པ་ཡོད་མ་རེད། འདི་བྱས་ནས་ང་རང་ཚོ་ལ་ཐོབ་ཐང་ཡོད་པ་ཡིན་ནའི་དངོས་ཡོད་གནས་ཚུལ་ལ་བསམ་བློ་བཏང་ཐོབ་ཐང་རྩོད་རྒྱུ་ཡོད་མ་རེད། ཐོབ་ཐང་རྩོད་ནས་བག་ཆགས་བཞག་ཡ་གང་མི་འདུག་རྩོད་ཐུབ་ས་མ་རེད། ཁ་གཏད་དེ་རྒྱ་མི་ཡིན་དུས་ཙམ་པ་ལ་འདི་སྐད་ཆ་བཤད་ཀྱི་ཡོད་རེད་པ་ད། འདི་སྐད་ཆ་བཤད་པ་ནང་བཞིན་གྱི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་བཤད་ཀྱི་ཡོད་རེད་པ་ད། འགྲོ་གི་ཡོད་རེད་པ་ད། ད་ལྟ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་བརྒྱབ་བསྡད་མཁན་དེ་ཚོ་གིས་དབུ་མའི་ལམ་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། དབུ་མའི་ལམ་ཤར་བསྐྱོད་བྱེད་དགོས་རེད་ཟེར་བཤད་ཀྱི་ཡོད་རེད་པ་ད། ང་རང་ཚོ་ལོ་རྒྱུས་ཀྱི་ཐོག་བོད་དེ་རང་བཙན་ཡིན་པས་ང་རང་ཚོ་གི་རྒྱལ་ཁབ་དེ་ང་རང་ཚོ་ལ་བདག་དབང་ཡོད་པ། ང་རང་ཚོ་ལ་ཐོབ་ཐང་ཡོད་པ་དེ་ཡོད་པ་ཡིན་ནའི་ཐོབ་ཐང་རྩོད་ཀྱི་མི་འདུག་བ། ད་ག་ནང་བཞིན་གྱི་བཙན་བྱོལ་སྒྲིག་འཛུགས་དེ། རེད་བ། ང་རང་ཚོ་བཙན་བྱོལ་གྱི་གནས་བབ་ཅིག་དང་སྒྲིག་འཛུགས་དེ་གི་བཙུགས་ཡས་ཀྱི་དངོས་ཡོད་ཀྱི་གནས་སྟངས་དེ་འཐབ་རྩོད་ཆེད་དུ་བཙུགས་རེད་མ་གཏོགས་བཙན་བྱོལ་ལ་ཡོད་པའི་མི་འབུམ་གཅིག་དང་ཕྱེད་ཀ་གི་ཐོབ་ཐང་རྩོད་ས་ཆེད་དུ་བཙུགས་མ་རེད་བ། རེད་བ། ད་འདི་ག་ཅིན་ཐོབ་ཐང་རྩོད་དགོས་ཡོད་རེད་བ་ད། བཙན་བྱོལ་སྒྲིག་འཛུགས་འདི་ཡིན་པ་ཡིན་ནའི་དངོས་ཡོད་གནས་ཚུལ་གཞི་ལ་བཞག་པའི་ཐོག་ནས་ང་རང་ཚོ་འགྲོ་དགོས་ཀྱི་རེད་མ་གཏོགས་འདི་ལ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མེད། ཆོས་དང་སྲིད་གཉིས་ཁ་ཁ་བྱེད་དགོས་འདུག་ཟེར་རྙོག་དྲ་བཤད་བསྡད་དེ། དྲང་པོ་བཤད་ན་རྒྱ་མིས་བཏང་རྒྱུ་རེད་མ་གཏོགས་དེ་བོད་རྒྱལ་ཁབ་དང་མི་རིགས་དང་ཤ་ཚ་དྲགས་དང་གོང་ས་མཆོག་ལ་དད་པ་ཆེ་དྲགས་རེད་བསམ་གྱི་མི་འདུག་དེ། འདི་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདི། བོད་དོན་འཐབ་རྩོད་ཆེད་དུ་བཙུགས་བཞག་པའི་སྒྲིག་འཛུགས་འདི་གཏོར་བཤིག་བཏང་ཡ་ཆེད་དུ་དང་ང་རང་ཚོ་བཙན་བྱོལ་ལ་ཡོད་བོད་པ་དེ་ཨ་ནི་མཐུན་སྒྲིལ་གྱི་ནུས་པ་དེ་ཉམས་འཇུག་ཡ་ཆེད་དུ་ད་ལས་འགུལ་སྤེལ་གྱི་ཡོད་རེད་བསམ་གྱི་འདུག་ང་རང་ཚོ་འདི་ནང་ཡོད་རེད་བ་ད། ཁ་སང་ལས་འགུལ་འདི་ལ་ཆོས་དང་སྲིད་གཉིས་ཁ་ཁ་བྱེད་དགོས་རེད་ལབ་ནས་ད་གང་འདིར་ཤེས་ཀྱི་འདུག་ད་ལྟ་འདི་སི་ནོ་མེན་གྱིས། ཐོབ་ཐང་རྩོད་ཀྱི་ཡོད་རེད་ཟེར། འདྲ་མཉམ་གྱི་ཐོབ་ཐང་དགོས་ཟེར། འདྲ་མཉམ་གྱི་ཐོབ་ཐང་རྩོད་དགོས། དང་པོ་ཉིད་ང་ཚོ་ལུང་པ་ཡོད་ཀྱི་ཐོབ་ཐང་འདི་རྩོད། ལུང་པ་འཕྲོག་མཁན་འདི་ཚོ་ལ་འདྲ་མཉམ་གྱི་ཐོབ་ཐང་། ང་ཚོ་གི་རྒྱལ་ཁབ་འདི་ང་རང་ཚོ་ལ་བདག་དབང་ཡོད་ཟེར་ཐོབ་ཐང་འདི་རྩོད་ཐུབ་ཀྱི་མི་འདུག་བ། རེད་བ། འདི་དབུ་མའི་ལམ་ལ་ག་ཅིག་འཁྱེར་འགྲོ་གི་རེད། ཁ་ཡོད་མིན་སོ་ཡོད་མིན་ལས་གང་ཟག་འདི། སོ་སོ་གི་ལུང་པ་འཕྲོག་མཁན་དགྲ་བོ་འདི་ལ་ངའི་ལུང་པ་འདི་ང་ལ་ཐོབ་ཐང་ཡོད་ཟེར་ནས་རང་བཙན་མ་རྩོད་དབུ་མའི་ལམ་རྩོད་མཁན་ཅིག་གིས་ད་ད་ལྟ་བཙན་བྱོལ་སྒྲིག་འཛུགས་འདི། རེད་བ། བཙན་བྱོལ་ལ་ཡོད་བསྡད་རྒྱུ་འདི་ལ་ཨ་ནི་འདྲ་མཉམ་གྱི་ཐོབ་ཐང་དགོས་ཡོད་ཟེར། ག་རེ་འདྲ་མཉམ། ལུང་པ་གཅིག་མཚུངས་ཀྱི་འདྲ་མཉམ། ང་རང་ཚོ་ལུང་པ་མེད་བ། འདྲ་མཉམ་ཡོད་མ་རེད་ང་རང་ཚོ་ལ། རེད་བ། དང་པོ་ཉིད་ལ་འདྲ་མཉམ་མེད་བ་དེ་འདྲ་མཉམ་བཟོས། རེད་བ། མི་ཡིན་ཚར་བའི་རྗེས་ལ་སོ་སོ་ལུང་པ་ཡོད་རེད། ང་ཚོ་ལ་མི་ཡིན་པའི་ཆ་ནས་སོ་སོ་ལུང་པ་མི་འདུག་བ། འདི་འདྲ་མཉམ་མེད་བ་དེ་མཐོང་བ་བྱེད་རེད་བ། དེ་ནི་གཞི་ནས་རྩོད་ད། ང་རང་ཚོ་གི་དེ་ནི་འདྲ་མཉམ་ཡིན་ས་ནི། ད་ལྟ་ང་རང་ཚོ་ཁོ་རང་འདྲ་མཉམ་མ་རེད་བ་ནི། ང་ཚོ་དེ་སོ་སོ་རྐུབ་བཙུགས་བསྡད་ས་དེ་ལུང་པ་དེ་སོ་སོ་སྐྱེ་བའི་ལུང་པ་མ་རེད་བ། ང་ཚོ་སྐྱེ་བའི་གི་ལུང་པ་དེ་རྒྱ་མི་གིས་ཟ་བསྡད་ཡོད་རེད་བ་ད། འདི་ལ་ང་ཚོ་ཐོབ་ཐང་རྩོད་ཀྱི་མི་འདུག་བ། ལུང་པ་འདི་ང་ཚོ་ག་ཅིག་ཡིན། ང་ཚོ་ལ་བདག་དབང་ཡོད། ལུང་པ་འདི་གི་བདག་དབང་ང་ཚོ་ལ་ཡོད། ལུང་པ་འདི་ང་ཚོ་ལ་རང་བཙན་རྩོད་ཡོད་ཀྱི་ཐོབ་ཐང་ཡོད་ཟེར་ན་འདི་རང་བཙན་རྩོད་ཀྱི་མི་འདུག་དབུ་མའི་ལམ་རྩོད་དེ་ཚོ། ཐོབ་ཐང་ཡོད་ཀྱོག་འདི་ལ་ཐོབ་ཐང་རྩོད་མི་འདུག་བ། ག་ཅིག་རྩོད་ཡོད་མ་རེད། དངོས་ཡོད་གནས་ཚུལ་གཞི་བཞག་འགྲོ་དགོས་རེད་ཟེར་གྱི་རེད། དེ་འདྲའི་དངོས་ཡོད་གནས་ཚུལ་ལ་གཞི་བཞག་ཐུབ་ཀྱི་ཡོད་ན། རྣམ་པ་ཚོ་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་ཅིག་ཡིན་ན། བཙན་བྱོལ་སྒྲིག་འཛུགས་ལ་ཐོབ་ཐང་རྩོད་ཡས་ཀྱི་ལམ་ཁ་ཁོ་རང་ཡོད་མ་རེད། གཞི་རྩ་ཁོ་རང་ཡོད་མ་རེད། ག་ཅི་ལ་སོ་སོ་གི་བདག་དབང་ཡོད་བཞག་རྒྱུ་དེ་ལ་དངོས་ཡོད་གནས་ཚུལ་གཞི་བཞག་འགྲོ་གི་ཡོད་ན། བཙན་བྱོལ་སྒྲིག་འཛུགས་དེ་ལ། བཙན་བྱོལ་ལ་ཡོད་པའི་སྒྲིག་འཛུགས་ཅིག་རེད། ལུང་པ་ཡོད་པའི་སྒྲིག་འཛུགས་གང་ཡང་མ་རེད་བ། འདི་སྒྲིག་འཛུགས་འདི་སུང་འགྲོ་སོང་བཏང་ཡ་ཚང་མ་དངུལ་འདི་ཕྱིའི་རྒྱལ་ཁབ་ནས་རོགས་དངུལ་རག་བསྡད་རྒྱུ་མ། ང་རང་ཚོ་གི་ཁ་གསོ་ཐུབ་ཀྱི་ཡོད་མ་རེད་བ། དེ་འདྲས་ཀྱི་གནས་སྟངས་ཅིག་ལ། ལུང་པ་མེད་པའི་གནས་སྟངས། སོ་སོ་གི་སྒྲིག་འཛུགས་འདི་ལ་སོ་སོ་རང་ཁ་རང་གསོ་གི་གནས་སྟངས་མེད་པའི་དེ་འདྲས་ཅིག་གི་སྒྲིག་འཛུགས་ཅིག་ལ་ད་ང་ཚོ་ཐོབ་ཐང་དགོས་ཡོད། འདྲ་མཉམ་གྱི་ཐོབ་ཐང་རྩོད་ཀྱི་ཡོད་ཟེར་རྩོད་ཡ་ཡིན་པ་ཡིན་ན་ར། དཀོན་མཆོག་ཨ་མ་དང་མནའ་མ་ནོར་རེད་ཞུ་ཡ་ཡིན་ད། དེ་འདྲས་གནང་བསྡད་པ་ཡིན་ན་ཏག་ཏག་འགྲིག་གི་མ་རེད། དངོས་གནས་ཀྱི་ཁྱེད་རང་ཚོ་གི་སེམས་པ་གཏིང་ནས་ཐོབ་ཐང་འདི་གལ་ཆེན་པོ་ཡིན་པ། འདྲ་མཉམ་གལ་ཆེན་པོ་ཡིན་པ། འདྲ་མཉམ་གྱི་ཐོག་ནས་ཐོབ་ཐང་རྩོད་ཀྱི་ཡོད་བསམ་གྱི་ཡོད་ན། རྩོད་ས་དེ་དང་པོ་ཉིད་རྒྱ་མི་རེད་འདུག་ད། འདི་ངོ་མ་ནོར་བ་བྱེད་མ་གཏོགས། རྣམ་པ་ཚོ་ནི་རྒྱ་མི་ལ་ནི་ཐོབ་ཐང་འདྲ་མཉམ་རྩོད་ཀྱི་མི་འདུག་བ། ར། རྒྱ་མི་ལ་ནི་ཐོབ་ཐང་དེ་ཕར་བློས་བཏང་རྩོད་ཀྱི་འདུག་ར། བཙན་བྱོལ་སྒྲིག་འཛུགས་ཆུང་ཆུང་འདི་ལ་གང་ཟེར་ཞིག་སེམས་པ་ཆགས་ཀྱི་ཡོད་རེད། ང་རང་ཚོ་ལུང་པ་ཡོད་བཞག་རྒྱུ་ཆེ་ཐག་ཆོད་འདི་རྒྱ་མི་ལ་རྩིས་སྤྲད་ཕ། ང་ཚོ་འདི་ལུང་པ་མེད་སྐྱོ་གི་སྒྲིག་འཛུགས་ཆུང་ཆུང་ཅིག་མིང་སྐམ་པོ་ཅིག་བཙུགས་ནས་བོད་པའི་གི་འཐབ་རྩོད་ཀྱི་ཆེད་དུ་བཙུགས་བཞག་རྒྱུ་སྒྲིག་འཛུགས་འདི་ལ་ཨ་ནི་རྙོག་དྲ་ལུང་པ་ག་ཟེར་ཐོབ་ཐང་ཡིན་ན་ཅིག་འདྲ་མཉམ་དགོས་ཟེར་ནས་ཞེ་པོ་ངར་ངར་ཤུགས་ཤུགས་བྱེད་བསྡད་འདི་དྲང་པོ་བཤད་ཨ་མ་དང་མནའ་མ་ནོར་རེད་ཤག་ར། ཕྱི་དང་ནང་ངོ་མ་ཤེས་པ་རེད་ཤག་ དེ་ཡིན་དུས་ཙང་ཡང་མེད་ན་མར་ཅིག་འཛུལ་ར་ག་བ་ནས་ཐོན་ཡིན་ན་འདི་ནི་མར་རང་འཇགས་འཛུལ་ཅིག་མགོ་ནས་སྐྱེལ་དགོས་དེ་མི་རྐྱང་རྐྱང་རེད་འདུག་ཟེར་འོ་དེ་ཞུ་ཡ་ཡིན་ད། ཨ་ནི་རྣམ་པ་ཚོ་ཚང་མ་ལ་པ་སངས་བྱ་བ་ཀུན་ལས་བཟང་ཞུ་ཡ་ཡིན། ཡ་མགར་སྟོང་བཙན། མི་དེ་ལ་གོ་སྐབས་སྤྲད་ན་ཡག་པོ་མཐོང་སོང་། གོ་སྐབས་མ་སྤྲད་དེ་ཡག་པོ་མཐོང་མ་སོང་ཟེར་སྐད་ཆ་འདི་བཤད་ཀྱི་རོ། གོ་སྐབས་འོག་དེར་དྲི་བ་དྲིས་ལན་མི་མང་གི་དྲི་བ་དྲིས་ལན་ཟེར་འདུག་ཨ་དུས་ཚོད། ཁོ་དུས་ཚོད་ཡོད་རེད་ད། མཛད་རིམ་ཡོད་རེད། དུས་ཚོད་ཡོད་རེད། ཁྲིམས་སྒྲིག་གཞི་ཡོད་རེད། འགྲོ་ལུགས་འགྲོ་སྟངས་ཡོད་རེད། རང་སྣང་གང་དྲན་བྱས་མ་རེད་བ། ད་དུང་འདི་ཚོ་ལ་རྒྱབ་སྐྱོར་འདྲ་བྱས་བྱས་རེད་བ། གོ་སྐབས་མ་སྤྲད་ནས་ཞུ། གོ་སྐབས་འོག་ལ་འདུག་བ། དྲི་བ་དྲིས་ལན་གྱི་གོ་སྐབས་ཡོད་ཟེར་འདི་ཚོ་ག་རེ་བཤད་བཤད་རེད་བ། བཤད་དགོས་ཀྱི་ཡོད་རེད་དེ་དུས། དྲི་བ་དྲིས་ལན་གྱི་གོ་སྐབས་འདི་ཚོ་བར་དུ་སྒུག་མ་ཐུབ་པའི་འདི་ག་ཟེར། སྒྲིག་འཛུགས་ཀྱི་འགྲོ་ལུགས་འགྲོ་སྟངས་ཁྲིམས་སྒྲིག་གཞི་གཏོར་ནས་ལས་ཀ་བྱེད་དགོས་ཀྱི་ཡོད་ཙང་ཁོ་རང་ཚོ་གི་ར་ལངས་ཆ་ལངས་དེ་བྱེད་ཀྱི་ཡོད་རེད། ད་དུང་འདི་ཚོ་ལ་རྒྱབ་སྐྱོར་བྱེད་བསྡད་མཁན་འདི་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། ཅིག་སྙིང་མདོག་དང་སྤམ་མདོག་བཤད་ཀྱི་ཡོད་རེད་དེ་འདི་ཚོ་བཤད་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད། དངོས་ཡོད་གནས་ཚུལ་སྒང་ལ་བཤད་པ་ཡིན་ན་དྲི་བ་དྲིས་ལན་གྱི་གོ་སྐབས་འདི་ལ་ཁོ་རང་གོ་སྐབས་ལེན་བྱས་ག་རེ་བཤད་ཡས་ནས་བཤད་ཡས་ཀྱི་ལམ་ཁ་ཡོད་བསྡད་ཀྱི་ཡོད་རེད་ད། བཤད་ཡས་ཀྱི་ལམ་དྲི་ཡས་དྲིས་ལན་གྱི་ལམ་ཁ་མེད་ནས་ལས་འགུལ་འདི་སྤེལ་གྱི་ཡོད་ན་ཁྱེད་རང་སྐད་ཆ་བཤད་ན་འགྲིག་གི་ཡོད་རེད་ད། ར། ཁོ་ལ་སྡིངས་ཆ་སྒང་ལ་སྐད་ཆ་བཤད་བཅུག་ན་འགྲིག་གི་འདུག་ཨ་ཟེར་ཡ་ཅོ། ག་ཅི་ལབ་ན་ཁོ་ལ་དྲི་བ་དྲིས་ལན་གྱི་གོ་སྐབས་མི་འདུག་ཨ་ཟེར། འོག་དེ་ལ་དྲི་བ་དྲིས་ལན་གྱི་མཛད་རིམ་ནང་ལོགས་དྲི་བ་དྲིས་ལན་གྱི་མང་ཚོགས་ལ་དྲི་བ་དྲིས་ལན་གྱི་དུས་ཚོད་ཆ་ཚང་ཡོད་དེ་དུས་ཙམ་པ་ལ་ཁོ་འདིའི་སྔོན་ལ་གཏམ་བཤད་མ་བྱེད་སྔོན་ལ་ཁོ་ལངས་བྱས་ཟིང་བསླང་དགོས་རྒྱུ་མཚན་དེ་ག་རེད། ར། དེ་ཚོ་འདྲ་ར་ཡག་པོ་མ་རེད། མི་ངན་པ་ལ་ད་དུང་རྒྱབ་སྐྱོར་བྱས་ཏེ་དེ་གི་དམིགས་ཡུལ་ག་རེད། ར། སྒྲིག་འཛུགས་དེ་གཏོར་ཡས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། ཁྱེད་རང་གིས་རྒྱབ་སྐྱོར་བྱས་དེ་རྩ་བ་ཉིད་ཡག་པོ་མ་རེད་ད། ཁྱེད་རང་གི་རྒྱབ་སྐྱོར་དེ་བཟང་ཕྱོགས་ཀྱི་རྒྱབ་སྐྱོར་གང་ཡང་མ་རེད་ར། སྒྲིག་འཛུགས་གཏོར་ཡས་ཀྱི་རྒྱབ་སྐྱོར་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་སྤྱི་ཚོགས་འདི་ལ་དཀྲུག་མཁན་གྱི་དཀྲུག་མཁན་ཅིག་བྱུང་སོང་ན་ཁྱེད་རང་རྒྱབ་སྐྱོར་བྱེད་ཀྱི་འདུག་ཨ། སྔོན་ཆད་དངོས་ཡོད་གནས་ཚུལ་དང་མཐུན་པ་ཡིན་ན་འགྲིག་གི་ཡོད་རེད། དྲི་བ་དྲིས་ལན་གོ་སྐབས་མེད་པ་ཡིན་ན་སྐད་ཆ་འདི་ཚོ་རྒྱུ་མཚན་ཡོད་རེད། དྲི་བ་དྲིས་ལན་གྱི་འོག་ལ་གོ་སྐབས་ཡག་ཐག་ཆོད་བཞག་དང་མཛད་རིམ་ནང་ལོགས་ཁོ་རང་། དེ་བྱས་ནས་སྐད་ཆ་བཤད་བཅུག་གི་ཡོད་མ་རེད། ག་བྱས་ན་བང་རིམ་བསྒྲིགས་འགྲོ་དགོས་ཀྱི་རེད། ཁོ་ཚོ་གི་དུས་ཚོད་འཕྲོ་བརླག་བཏང་གི་འདུག་ཡིག་ཆ་སྤྲད་ཚང་མ་བྱེད་སོང་བ། ད་དུང་ཡིག་ཆ་སྤྲད་བཅུག་སོང་བ། ཡིན་ནའི་ཁོ་རང་ཚོ་སྒྲིག་འདི་ཚོགས་འདུ་འདི་གཏོར་རེས་བྱེད་དུས་ཨ་ནི་ཧམ་པ་འདྲ་བྱས་ནས་ད་དུང་སྡིངས་ཆ་སྒང་ཡར་འཛེགས་འགྲོ་གི་འདུག་སྐད་ཆ་བཤད་གོ་སྐབས་སྤྲད་ད་གདོང་ལ་བཤད་ནས། ཡ་དྲི་བ་དྲིས་ལན་གྱི་གོ་སྐབས་ལེན་མ་སོང་བ། དྲི་བ་དྲིས་ལན་གྱི་གོ་སྐབས་འོག་ལ་བཞག་འདུག་བ། དེ་ཚོ་འདི་འདྲས་ཀྱི་ལོག་བཤད་དང་འཁྱོག་བཤད་བྱེད་རྒྱུ་ཡོད་མ་རེད། དྲང་པོ་ཡིན་ད། དེ་ཚོ་རེད་དེ་རྩ་བ་ཉིད་ནས་ཡག་པོ་མ་རེད་ད། སྤྱི་ཚོགས་ནང་ལོགས་ལ་དཀྲུག་མཁན་གྱི་དམིགས་ཡུལ་རེད་ད། མི་སྡུག་པ་དེ་ཚོ་གི་ལས་ཀ་ནོར་འཁྲུལ་བྱེད་པ་དེ་ཚོ་ནོར་འཁྲུལ་ལ་ཡོ་བསྲང་བྱེད་ཚབ་ལ་ནོར་འཁྲུལ་བྱེད་མཁན་དེ་ཚོ་ལ་རྐང་བཙུགས་ནས་སེམས་ཤུགས་སྤར་ནས་དཀྲུག་བཅུག་ནས་རྒྱུ་མཚན་མེད་པ་ནས་རྒྱུ་མཚན་ཡོད་མདོག་མདོག་འདྲ་བཀོད་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད་ཞུ་ཡ་ཡིན་ད། མགར་སྟོང་བཙན་ཁྱོད་ཚོ་འདྲ་བོ་གི་ལབ་སྟངས་ལ་ལྟ་ན་རྗེས་མ་དེ་ངོ་རྒོལ་རྒྱག་མཁན་དེ་ཚོ་སྡིངས་ཆ་སྒང་རྐུབ་བཀྱག་སྒང་ལ་སྤྲད་ནས་སྡིངས་ཆ་སྒང་ལ་བཞག་དགོས་རེད་ལབ་ཡ་ཉེན་ཁ་འདུག་ཡ། ཡ། ངོ་རྒོལ་རྒྱག་མཁན་དེ་ཚོ་སླེབས་སོང་ན་སྡིངས་ཆ་སྒང་ལ་ཡར་བཞག་བྱས་རྐུབ་བཀྱག་སྤྲད་དགོས་རེད། ཁོང་ཚོ་སྡིངས་ཆ་སྒང་ལ་བསྡད་བཅུག་དགོས་རེད། ཡ་འདུག་ཕྱི་ལོགས་ལ་བཏང་བཞག་ན་འགྲིག་གི་མ་རེད། ངོ་རྒོལ་སྐད་འབོད་རྒྱག་མཁན་དེ་ཚུར་ནང་ལོགས་སྐད་དང་སྡིངས་ཆ་སྒང་ལ་བཞག་ལབ་ཡ་བྱོས། ཕྱི་ལོགས་ལ་ངོ་རྒོལ་རྒྱག་གི་ཡོད་ན་ནང་ལོགས་བླུག་དགོས་རེད། ནང་ལོགས་ལ་ངོ་རྒོལ་རྒྱག་ན་སྡིངས་ཆ་སྒང་ལ་སྐད་ཆ་བཤད་སྤྲད་དགོས་རེད། སྡིངས་ཆ་སྒང་ལ་སྐད་ཆ་བཤད་སྤྲད་སོང་ན་བཞུགས་ཁྲི་སྒང་རྒྱབ་དགོས་རེད། དེ་འདྲའི་འགྲོ་བཤད་འགྲོ་དེ་ནི་ཆོ་ཡོད་མ་རེད། ཕན་ཐོགས་མ་རེད། སྤྱི་ཚོགས་ཕན་གྱི་མ་རེད། དྲང་པོ་ཡིན་ད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་མོ་ག་རེ་ཡིན་ན་སྐད་ཆ་བཤད་ས་ཡོད་བསྡད་ཀྱི་ཡོད་རེད་ད། གང་ཅི་སུ་མོ་སུ་རེད་ག་གོང་ལ་དེ་གིན་དེ་གིན་ཉན་གྱི་ཡོད་མེད་ལ་མ་ལྟོས་པའི་ཉན་ཡས་ཀྱི་ལམ་ཁ་ཡོད་མེད་ལ་མ་ལྟོས་པའི་སྐད་ཆ་བཤད་ས་མེད་པ་མ་རེད་ད། སྐད་ཆ་བཤད་ས་དེ་སྔ་ཡི་སྐད་ཆ་ངོ་རྒོལ་རྒྱག་ཡ་རེད། སྐད་ཆ་བཤད་ག་ཤོག་ལས་ཁུངས་ལ་ཤོག་ཟེར་དུས་སྐད་ཆ་བཤད་ག་འགྲོ་མེད་བ། དེ་སྔ་བཀའ་ཤག་ལ། རྡ་རམ་ས་ལ་བར་དུ་ངོ་རྒོལ་རྒྱག་ག་འགྲོ་གི་རེད། ད་ལས་ཁུངས་ལ་ཤོག་སྐད་ཆ་བཤད་ག་ཤོག་ཟེར་དུས་ཀ་བརྙན་ཐུང་རྒྱག་དགོས་ཟེར། བརྙན་ཐུང་རྒྱག་མ་བཅུག་ན་སྐད་ཆ་བཤད་ཀྱི་མེད་ལབ་ཀྱི་ཡོད་རེད། དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། དེ་ཚོ་རིགས་ཀྱི་དམིགས་ཡུལ་ག་རེ། རྙོག་དྲ་བཟོ་ཡས་རེད་མ་གཏོགས་དཀའ་ངལ་སེལ་ཡས་ཀྱི་དམིགས་ཡུལ་མ་རེད། ད་འདི་སྒང་རྒྱབ་སྐྱོར་བྱེད་མཁན་ཁྱེད་རང་འདྲ་བོ་དེ་ཚོ་གིས་ག་ཅིག་རེད། རྙོག་དྲ་བཟོ་མཁན་དེ་ཚོ་ལ་སེམས་ཤུགས་སྤར་གྱི་ཡོད་རེད་བ་ད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སེམས་ཤུགས་ཁྱོད་དུས་ནམ་ཡང་སྤར་གྱི་མི་འདུག་ཡིན་ནའི་སྤྱི་ཚོགས་དཀྲུག་ཡས་ཆེད་དུ་ཁྱོད་སེམས་ཤུགས་ཡག་པོ་སྤར་གྱི་འདུག་ར། དེ་ཚོ་དེ་མ་གནང་ན་ཡག་པོ་རེད་ད་འོ་ནི། ཡ། ད་འདི་ཅིག་སྐད་ཆ་བཤད་ལ་སྡིངས་ཆ་སྤྲད་དགོས་རེད། སྐར་མ་5་གོ་སྐབས་འགྲོ། སྐར་མ་5་ལྷག་ཆུ་ཚོད་1་གོ་སྐབས་འདུག་འོག་ལ་དྲི་བ་དྲིས་བཏང་ཡ་ལ་མི་མང་གིས་ན། ཁྱེད་རང་གིས་སྐར་མ་5་བཤད་ཀྱི་འདུག་ཡིན་པ་ཡིན་ན་ཆུ་ཚོད་1་དུས་ཚོད་འདུག་འོག་ལ། དྲི་བ་དྲིས་ལན་གྱི་གོ་སྐབས་ཆུ་ཚོད་1་ཡོད་བཞག་ཡོད་ཟེར་ནས་འོག་ལ་མཛད་རིམ་ཁོ་རང་ནང་ལ་འདུག་དེ་ཚོ་ལྟ་དགོས་རེད། མིག་ལྟ་ནས་སྐད་ཆ་བཤད་དགོས་རེད། ངོ་རྒོལ་རྒྱག་མཁན་དེ་ཚོ་གིས་བཙན་བྱོལ་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་གཞི་གཞི་བཞག་གི་ཐོག་ནས་ལས་འགུལ་སྤེལ་དེ་ར། ངོ་དེབ་དེ་ཚོ་ལ་ལྟ་དང་སྒྲིག་གཞི་དེ་ཚོ་ཀློག་དང་། ལས་འགུལ་སྤེལ་མཁན་དེ་ཚོ་ལ་ལས་འགུལ་སྤེལ་གྱི་ཁོང་ཚོ་གི་འདུག་ཆོག་མཆན་ཞུས་ཡོད་རེད་པས། ར། ས་གནས་འགོ་འཛིན་ས་ནས། དེ་ཚོ་ ཚང་མ་མཐུན་གྱི་འདུག་མི་འདུག་ལྟ་དགོས་རེད། ཡིན་གཅིག་མིན་གཅིག་ཁོང་ཚོ་གིས་བྱེད་པ་དང་ལ་མིག་བཙུམ་ནས་རྒྱབ་སྐྱོར་བྱེད་འགྲོ་ཡ་མ་རེད། དྲང་པོ་ཡིན་ད། སྒྲིག་གཞི་གཞི་བཟུང་གི་ཐོག་ནས་ས་གནས་འགོ་འཛིན་ཚོར་ཆོག་མཆན་ཞུས་འདུག་པས། ས་གནས་འགོ་འཛིན་གྱིས་ཨ་ནི་ཡར་ཡོང་ངེས་ཀྱི་གོ་སྐབས་སྤྲད་འདུག་པས། ཆོག་མཆན་སྤྲད་འདུག་པས། ཕོམ་ཤོག་བརྒྱངས་འདུག་པས། སྒྲིག་གཞི་འདུག་བ། ལམ་སྟོན་ཁ་གསལ་པོ་འདུག་བ། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་མི་མང་འདུ་འཛོམས་ཀྱི་ལས་འགུལ་སྤེལ་གྱི་ཡོད་པ་ན། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ར་ལངས་ཆ་ལངས་མ་རེད་ད། ཁྲིམས་ཞིབ་པ་གསུམ་གྱིས་ར་ལངས་ཆ་ལངས་བྱས་པ་ནས་ཀྱི་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ར་ལངས་ཆ་ལངས་སྒང་ལ་འགྲོ་གི་འདུག་བ། ལས་འགུལ་སྤེལ་གྱི་ཡོད་ན་ཁོ་ཆོག་མཆན་ཞུ་དགོས་ཀྱི་འདུག་སོ་སོ་གི་དགའ་གི་མི་འདུག་ལབ་ནས་ངོ་རྒོལ་རྒྱག་འགྲོ་ཡ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་ད། ད་རེས་ཁ་སང་ང་ཚོ་སྤྱི་ཚོགས་ཀྱི་ངོ་རྒོལ་དེ་དམངས་གཙོ་གི་ངོ་རྒོལ་གང་ཡང་མ་རེད་བ། དམངས་གཙོ་ལབ་ཡ་དེ་ལ་སོ་སོ་གི་འདོད་པ་མ་མཐུན་པ་དང་ལམ་སང་ངོ་རྒོལ་བརྒྱབ་ན་འདི་དམངས་གཙོ་རེད་ལབ་ཀྱི་ཡོད་མ་རེད་བ། སོ་སོ་གི་འདོད་པ་མཐུན་ཕྱོགས་དེ་བྱེད་དགོས་ཡོད་ལབ་ཡ་དེ་དམངས་གཙོ་གང་ཡང་མ་རེད་བ་དེ། དེ་ཡིན་དུས་ག་ལ། དེ་འདྲས་ཀྱི་ད། མི་ཡི་ཀུན་སྤྱོད། ཅིག་སྤྱི་ཚོགས་ལ་གནོད་ཡས་ཀྱི་ལས་ཀ་བྱེད་ཡོང་དུས་ཙམ་པ་ལ་འདི་ཚོ་ལ་སེམས་ཤུགས་སྤར་ཏེ་རྩ་བ་ཉིད་ནས་ཡག་པོ་མ་རེད་ཞུ་ཡིན་ད། རེད་རེད། ཁོ་ལ་དྲི་བ་དྲིས་ལན་གྱི་གོ་སྐབས་ལ་ཁོ་ལ་མའིག་སྤྲད་ནས་སྐད་ཆ་བཤད་ས་ཡོད་རེད་བ། ཁོ་མང་ཚོགས་ལ་ཁོ་གི་ལས་འགུལ་འདི་གསལ་བཤད་བྱེད་ཡས་ཙམ་ཡིན་པ་ཡིན་ན། ཁོ་དྲི་བ་དྲིས་ལན་བར་དུ་སྒུག་མ་ཐུབ་པའི་རྒྱུ་མཚན་ག་རེ་རེད། ཁོ་གསལ་བཤད་བྱེད་ཡག་མ་རེད་བ། ཁོ་དམིགས་ཡུལ་ག་རེ། ཚོགས་འདུ་དེ་གཏོར་ཡས་རེད། ངོ་རྒོལ་རྒྱབ། སྐད་འབོད་རྒྱབ་ལངས་རེད། འདི་བྱས་ནི་ཁོ་སྡིངས་ཆ་སྒང་ཡར་སླེབས་རེད་བ། ཧམ་པ་བྱས་ནི། མཛད་རིམ་གཞི་བཞག་གི་ཐོག་འགྲོ་གི་ཡོད་མ་རེད། མཛད་རིམ་གཞི་བཞག་ལ་འགྲོ་བ་ཡིན་ན་རྐུབ་དེ་ལ་ཁོ་ལ་སྡིངས་ཆ་ཡོད་རེད་བ། ལམ་ཁ་ཡོད་རེད་བ། དྲི་བ་དྲིས་ལན་གྱི་གོ་སྐབས་དེ། ཁོ་འདི་བར་དུ་སྒུག་མ་ཐུབ་ཡ་ག་རེ། ཁོ་གྲོས་ཚོགས་དེ། སྐབས་དེ་དུས་ཀྱི་ཚོགས་འདུ་དེ་གཏོར་ཡས་ཀྱི་དམིགས་ཡུལ་འཁྱེར་ཙང་། ཨ་ནི་ཚོགས་འདུ་གི་མ་ཚོགས་སྔོན་ནས་ཡིག་ཆ་དེ་སྤྲད་བྱས། ཁོ་རང་ཁོ་རང་ད་གང་ཅི་མཛད་རིམ་ནང་གང་ཡང་མེད་པ་ཅིག་ཁོ་རང་ཁོ་རང་ད་གང་ཅི་ས་གནས་འདི་གི་འགོ་འཛིན་ལས་ལྷག་ཁོ་རང་ཡིན་མདོག་མདོག་བྱས་འགྲོ་གི་ཡོད་རེད་བ། དེ་ཚོ་དགོངས་པ་བཞེས་དགོས་རེད་ད། ཁྲིམས་སྒྲིག་གཞི་གཞི་ལ་བཞག་འགྲོ་དགོས་རེད་མ་གཏོགས། ཁྲིམས་སྒྲིག་གཞི་གཏོར་མཁན་དེ་ཚོ་དཔེ་ཡག་པོ་རེད། དེ་ཚོ་ལ་གོ་སྐབས་སྤྲད་དགོས་རེད་ལབ་པ་ཡིན་ན་དེ་ཚར་རེད་ད། ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ནི་དུས་ནམ་ཡང་ལྷིང་འཇགས་ཡོང་ཡ་ཡོད་མ་རེད། ཁ་ནས་བཤད་ཡ་རེད། ཆོལ་ཁ་གསུམ་འཆམ་མཐུན་བྱེད་དགོས་རེད། ལྷིང་འཇགས་དགོས་རེད་བཤད་རེད་བ། དོན་ལ་ཁྲིམས་སྒྲིག་གཞི་གཏོར་ནས་ལས་ཀ་བྱེད་མཁན་ཚང་མ་ལ་འགྲིག་རེད་ལབ་འགྱུར་བསྡད་པ་ཡིན་པ་ཡིན་ན། དུས་ནམ་ཡང་ང་རང་ཚོ་ལྷིང་འཇགས་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཁྱེད་རང་དགོངས་པ་ཡག་པོ་བཞེས་དགོས་ཡ་དེ། ང་རང་ཚོ་ལ་ཁྲིམས་སྒྲིག་གཞི་གཞི་ལ་བཞག་པའི་ཐོག་འགྲོ་དགོས་ཡ་དེ་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་དེ། འདི་བཞེས་མ་ཐུབ་པ་ཡིན་པ་ཡིན་ན་དུས་ནམ་ཡང་ང་རང་ཚོ་སྤྱི་ཚོགས་ལྷིང་འཇགས་ཡོང་མ་རེད། ད་ལྟ་རྙོག་དྲ་འདི་ཁྲིམས་སྒྲིག་གཞི་གཞི་བཞག་གི་ཐོག་མ་འགྲོ་རོགས། མཛད་རིམ་གཞི་བཞག་གི་མ་འགྲོ་ཙང་རྙོག་དྲ་འདི་ཆགས་རོགས། མཛད་རིམ་གཞི་བཞག་གི་འགྲོ་ཡོད་ན་གང་ཟག་འདི་ལ་དྲི་བ་དྲིས་ལན་གྱི་སྐབས་ལ་གོ་སྐབས་ཆ་ཚང་ཡོད་རོགས། མ་ཡིག་ཟིན་པའི་ཐོག་ནས་སྐད་ཆ་བཤད་ཀྱི་དུས་ཚོད་ཆ་ཚང་འདུག་བ། སྤྲད་འདུག་བ། འོ་འདི་རེད། འདི་ཧ་གོ་བ་བཅུག་དགོས་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ལ་སྐྱབས་བཅོལ་གྱི་སྒྲིག་འཛུགས་རེད། པུ་ལིས་ཡོད་མ་རེད། ཉེན་རྟོག་པ་ཡོད་མ་རེད། སྲིད་སྤྱི་ལ་རྩིས་སྤྲོད་ཐུབ་མ་རེད་བསམ་ནས་ར་ལངས་ཆ་ལངས་བྱེད་བསྡད་འདི་ང་རང་ཚོ་སྒྲིག་འཛུགས་གཏོར་གྱི་ཡོད་རེད། ད་དམངས་གཙོ་ལབ་ཡ་འདི་ནང་ལོགས་ལ་ཁྲིམས་སྒྲིག་གཞི་འདི་གལ་ཆེ་ཤོས་བརྩི་གི་ཡོད་རེད་བ། གཞན་དམངས་གཙོ་ལ་དམིགས་བསལ་གྱི་ཆ་རྐྱེན་གལ་ཡོད་མ་རེད་བ། ཁྲིམས་སྒྲིག་གཞི་བརྩི་དགོས་མེད་ན་དམངས་གཙོ་འདི་དམར་ཤོག་ལས་སྡུག་པ་ཆགས་ཀྱི་རེད་བ། ད་ལྟ་དམངས་གཙོ་འདི་དམར་ཤོག་ལས་ཡག་ག་ཆགས་ཡ་དེ་ཁྲིམས་སྒྲིག་གཞི་གི་གཞི་བཞག་འགྲོ་ཡ་ཅིག་མ་གཏོགས་གང་ཟག་གི་དབང་སྒྱུར་སྒང་ལ་འགྲོ་ཡ་གི་ལམ་ཁ་དེ་མེད་པ་ཡིན་ཙང་། དམངས་གཙོ་ལབ་ཡ་དེ་གལ་ཆེན་པོ་ཞིག་ཡོད་རེད། ད་ལྟ་ཁྱེད་རང་ཚོ་གི་དམངས་གཙོ་ལབ་ཡ་འགྲེལ་བཤད་རྒྱབ་སྟངས་དེ་ལྟར་ར་ལངས་ཆ་ལངས་བྱས་ནས་བཤད་འགྲོ་བསྡད་དང་། ར་ལངས་ཆ་ལངས་བྱས་འགྲོ་བསྡད་དེ་ལ་ཁྱོད་ཚོ་དམངས་གཙོ་ཟེར་གྱི་དང་། དམངས་གཙོ་ལབ་ཡ་དེ་ར་ལངས་ཆ་ལངས་བྱས་འགྲོ་ཡ་དེ་ལ་ཟེར་གྱི་ཡོད་མ་རེད་ད། དམངས་གཙོ་ལ་ཁྲིམས་སྒྲིག་གཞི་གཞི་བཞག་པའི་ཐོག་ནས་ཨ་ནི་སོ་སོ་གི་ཐོབ་ཐང་རྩོད་ཡ་དེ་ལ་དམངས་གཙོ་ཟེར། དེ་ཡིན་དུས་ག་ལ་གང་ཟག་འདི་ཡིན་པ་ཡིན་ནའི་མོན་གྷོ་ལ་ཁོ་རང་ཁྲིམས་སྒྲིག་གཞི་གཞི་བཞག་ཡ་ཐོག་དྲི་བ་དྲིས་ལན་སྐབས་ལ་ཁོ་རང་སྐད་ཆ་བཤད་ན་སྐད་ཆ་བཤད་ཆ་ཚང་གོ་སྐབས་ཡོད་རེད། ཡིན་པ་ཡིན་ནའི་ཁྱེད་རང་ཚོ་གིས་འདི་ཤེས་ཀྱི་མི་འདུག་བ། ཁྲིམས་སྒྲིག་གཞི་གཏོར་ནས་ལས་ཀ་བྱས་འདི་ཁོ་ལ་གོ་སྐབས་མ་སྤྲད་འདི་སྡུག་ཅག་རེད་ཟེར་གྱི་འདུག་གང་ཅི། ང་རང་ཚོ་གི་དམངས་གཙོ་འདི་གི་སློབ་སྦྱོང་དེ་མེད་ཡིན་དུས་ཙམ་པ་ལ་དེ་ཁྲིམས་སྒྲིག་གཞི་གཏོར་ནས་ལས་ཀ་བྱེད་མཁན་འདི་ཚོ་ག་ལ་ད་གོ་སྐབས་སྤྲད་དགོས་རེད། འདི་ཚོ་ལ་བསམ་བློ་བཏང་དགོས་རེད་ཤེས་ཀྱི་འདུག་ཁྲིམས་སྒྲིག་གཞི་གཏོར་མཁན་འདི་ཚོ་ལ་བསམ་བློ་བཏང་ཡ་ཡོད་མ་རེད་ད། བསམ་བློ་བཏང་དགོས་ཀྱི་ཡོད་ན་ཁྲིམས་སྒྲིག་གཞི་མཐུན་པའི་ལས་ཀ་བྱས་ནས་ཞུ་གཏུག་བྱེད་མཁན་ཅིག་ཡོད་ན་འདི་ཚོ་ལ་བསམ་བློ་བཏང་དགོས་རེད། འོ་འདི་ཧ་གོ་བ་བྱེད་དགོས་རེད་ད། རེད་རེད། ད་ལྟ་ཁ་བ་མི་བསོད་ནམས་མིང་གི་སྐད་ཆ་དེ་དར་དམར་དེ་ཚོ་ལ་དམངས་གཙོ་སྐོར་སྐད་ཆ་བཤད་ན་འགྲིག་མ་རེད་ད། དར་དམར་དང་དར་དམར་གྱི་རྒྱུག་ཁྱི་དེ་ཚོ་རེད་བ། དར་དམར་དང་དར་དམར་གྱི་རྒྱུག་ཁྱི་དེ་ཚོ་དེ་མི་གཅིག་དབང་འཛིན་གྱི་ལམ་ལུགས་རེད་ད། དར་དམར་ལབ་ན་ད་རྒྱ་མི་རེད་བ། རྒྱ་མི་ག་མི་གཅིག་དབང་འཛིན་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ད་དར་དམར་གྱི་ཤོག་ཐོག་འོག་འགྲོ་མཁན་དེ་དར་ཆ་དམར་པོ་འོག་ལ་དར་ཆ་ནག་པོ་འཁྱེར་འགྲོ་མཁན་དེ་ཚོ་གི་མི་གཅིག་དབང་འཛིན་རེད་བ། ཁྲིམས་སྒྲིག་གཞི་ཁྱོན་རྩིས་མེད་རེད་དོ། རོ། དངོས་གནས་གཞིས་ཆགས་ཀྱི་གཞིས་འགོ་གི་མཛད་རིམ་འདུག་བར་སྒྲིག་གཞི་དང་ཁྲིམས་སྒྲིག་གཞི་དང་ལམ་ལུགས་དང་འདི་ཚོ་ཡ་མེད་རེད། ཆོག་མཆན་ཞུ་དགོས་མ་རེད། ངོ་རྒོལ་སྐད་འབོད་བྱེད་ཡ་ལ། ས་གནས་གཞིས་འགོ་དང་འདི་ཚོ་གི་མཛད་རིམ་ལ་ལྟ་དགོས་མ་རེད། ཁོ་རང་ཚོ་རང་སྣང་གང་དྲན་བྱས་འགྲོ་བཞག་ཡ་འདི་ཚོ། འདི་གི་ག་རེ་རེད། དམངས་གཙོ་གཏོར་གི་ཡོད་རེད་ད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་གི་གོ་རྟོགས་མེད། དམངས་གཙོ་གཏོར་གི་ཡོད་རེད་ད། ད་འདི་ནང་འདུག་བ་དེ། མི་རེ་ཟུང་ཅིག་དམངས་གཙོ་གོ་རྟོགས་ཅི་ཡང་མེད་ཅེས་ཁྲིམས་གཏོར་མཁན་དེ་ཚོ་ལ་ད་དམངས་གཙོ་རེད་ཟེར་གྱི་ཡོད་རེད། དམངས་གཙོ་ལབ་དེ་ལ་ཁྲིམས་སྒྲིག་གཞི་གཞི་བཞག་འགྲོ་གི་ད། གང་ཟག་གིས་གལ་ཆེན་པོ་བརྩི་གི་ཡོད་མ་རེད། གང་ཟག་གི་དབང་སྒྱུར་མ་རེད་ད། མི་རེ་ཟུང་གིས་ག་རེ་བྱེད་བྱེད་ལ་དམངས་གཙོ་ལབ་ཀྱི་ཡོད་མ་རེད། ར། མི་ཁ་ནས་སྐད་ཆ་དོན་ཚན་ཚང་མ་ལ་དམངས་གཙོ་ལབ་ཀྱི་ཡོད་མ་རེད། མི་ཁ་ནས་སྐད་ཆ་ག་རེ་འདུག་ཁྲིམས་དང་མཐུན་པའི་ཕྱིར་འགྲོ་དགོས་ཀྱི་ཡོད་རེད། ཁྲིམས་དང་འགལ་བའི་ཕྱིར་འགྲོ་ཡིན་ན་མི་ཁ་ནས་ག་རེ་བཤད་འགྲོ་ཡིན་ན་སླེབས་ས་ཅིག་སླེབས་འགྲོ་གི་ཡོད་རེད། འདི་ཡིན་དུས་གང་ལ་དམངས་གཙོ་ལབ་དེ་ལ་ཁྲིམས་སྒྲིག་གཞི་དེ་གལ་ཆེན་པོ་རེད། ཁྲིམས་སྒྲིག་གཞི་མཐུན་པ་ཞིག་འགྲོ་དགོས་ཀྱི་ཡོད་རེད། ད་ད་ལྟ་མོན་གྷོ་འདི་གནས་ཚུལ་འགྲོ་ཡིན་ན། གང་ཟག་འདི་ལ་གོ་སྐབས་ཆ་ཚང་འདུག་ཁྲིམས་སྒྲིག་གཞི་གཞི་བཞག་གི་འདུག་མཛད་རིམ་གཞི་བཞག་གི་འགྲོ་ཡིན་ན་ཁོ་རང་ལ་དྲི་བ་དྲིས་ལན་བྱེད་ཀྱི་གོ་སྐབས་སྐབས་ལ་ཁོ་རང་མའིག་ཁྱེར་ནས་སྐད་ཆེན་པོ་ག་ཚོད་བརྒྱབ་ན་འགྲིག་ཡོད་རེད་བ། ཡིན་པ་ཡིན་ན་ད་ཁོ་གཏོར་འགྲོ་དུས་ཙམ་པ་ལ་ད་དམངས་གཙོ། ད་དར་དམར་ཚོགས་པ་དང་དར་ནག་ཚོགས་པ་དེ་ཚོ་གིས་ད་ཁྲིམས་སྒྲིག་གཞི་གཏོར་འགྲོ་རྒྱུ་འདི་གི་ལ་ད་དཔེ་ཡག་པོ་རེད། ཁོ་ལ་གོ་སྐབས་སྤྲད་དགོས་རེད། དམངས་གཙོ་འགོ་ཚུགས་ནས་ལེན་ད་དེ་ཚོ་དམངས་གཙོ་གཏོར་མཁན་རེད་མ་གཏོགས་དམངས་གཙོ་སྲུང་སྐྱོབ་བྱེད་མཁན་མ་རེད་ད། འོ་དེ་ཚོ་ཧ་གོ་རེད་ཤོད་ད། ད་ནི་སི་ནོ་མེན་ཁྱོད་རང་གིས་རོ་ད་གྲོས་ཚོགས་ཚོགས་ཚར་ཟེར་རེད། ད་རྐང་གཅིག་ཅིག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གིས་ཧ་ལམ་མ་སོང་ན་འཛིན་སྐྱོང་གི་ལས་ཀ་བྱེད་སྟངས་ནས་བཀག་སོང་ལབ་ཡ་འགྲོ་དེ་འདྲ་ཁོ་རང་ཚོ་གི་བསམ་ཚུལ་དེ་ཚོ་ཁྱེར་བཤད་ཆོག་ཡ་དང་མི་མང་གི་བསམ་ཚུལ་ཤེས་དང་མི་མང་གི་བསམ་ཚུལ་ག་རེ་ག་རེ་ཁྱེར་མ་སོང་བཤད་ད་དེར་མ་རོ། འཛིན་སྐྱོང་གི་ལས་ཀ་བྱེད་ཕྱོགས་ག་རེ་བཀག་སོང་། ད་ལྟ་ཨ་རི་གི་རོགས་དངུལ་ཆེ་བ་ཡིན་ན་སྔོན་རྩིས་བཀའ་འཁྲོལ་ཆ་ཚང་སྤྲད་སོང་སྤྲད་ཡོད་མ་ཚད། རོ། ཆོས་བརྒྱུད་སྤྱི་འཐུས་ཀྱི་ས་ཡ་4་དེ་ཚོ་ཚང་མ་ལ་དངོས་གནས་རྒྱབ་ལྗོངས་ཀྱི་ཡིག་ཆ་ཡག་པོ་མེད་པ་ཡིན་ནའི་བཀའ་འཁྲོལ་སྤྲད་འགྲོ་སོང་། ད་དུང་ཁྱོད་ཚོ་ངོ་ཚ་ཡ་མི་འདུག་ཇོ་རིན་པོ། ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་གྲོས་ཚོགས་ནང་ཧ་ལམ་མ་སོང་ཞེ་པོ་ཅིག་བཀག་གི་ཡོད་འགྲོ། འཛིན་སྐྱོང་གི་ལས་ཀ་བྱེད་བཅུག་གི་མེད་འགྲོ། སྤྱི་ཚོགས་ཀྱི་མི་མང་གི་བསམ་ཚུལ་དངོས་གནས་དེ་ཤེས་ཀྱི་ཡོད་མ་རེད་ས། དེ་འདྲས་ཀྱི་ཁྱོད་ཧམ་པ་དེ་འཁྱོག་བཤད་དེ་མ་བྱེད་ན་ཡག་པོ་རེད་དྲང་པོ་ཡིན་ད། དེ་འདྲས་ཀྱི་འཁྱོག་བཤད་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་མི་མང་གི་བསམ་ཚུལ་ག་རེ་ག་རེ་འདི་ན་གྲོས་ཚོགས་ནང་འཁྱེར་མ་སོང་ར། ཨ་ནི་འཁྱེར་མི་དགོས་བསམ་ཚུལ་ག་རེ་ག་རེ་འཁྱེར་སླེབས་སོང་ར། དེ་ཚོ་བཤད་དགོས་རེད་ད། དེ་འདྲས་བཤད་ཡ་མེད་པ་ཅིག་ལ་བཤད་མི་དགོས་ཡ་དེ་མ་བཤད་ཅིག་ཁོ་རང་ཚོ་བསམ་ཚུལ་དང་ཁོ་རང་ཚོ་བསམ་ཚུལ་ག་རེ་རེད། དེ་ཚོ་སྟོན་ཞིག་ད། དེ་འདྲས་ཀྱི་མ་ཉེས་ཁ་གཡོག་དེ་འདྲས་ཁྱེད་རང་ཚོ་གི་དེ་འདྲས་ཀྱི་མ་ཉེས་ཁ་གཡོག་རྐྱང་རྐྱང་བྱེད་བྱས་ར། ཨ་ནི་མགོ་རྨོངས་བཅུག་མཁན་ཡིན་ན་འདྲ་སྒྲིག་འཛུགས་གཏོར་མཁན་དེ་ཚོ་ལ་གོ་སྐབས་རག་གི་འདུག་ཅིག་སྒྲིག་འཛུགས་གཏོར་ཡས་ལ་ཡ་ལ་འདྲ་སྤྲད་ནས་ཆོས་བརྒྱུད་སྤྱི་འཐུས་གོ་མི་འདུག་ཆོས་དེ་སྲིད་གཉིས་ཁ་ཁ་བྱེད་དགོས་འདུག་ལབ་ཞུ་ལ་ཡ་གོ། ཡིན་ནའི་གནས་ཆུང་ལ་ལུང་བསྟན་ཞུས་ན་གལ་ཁུར་ཅིག་ཡོད་མ་རེད། འཛིན་སྐྱོང་། སྤེན་པ་ཚེ་རིང་གིས་གནས་ཆུང་ལ་ལུང་བསྟན་ག་ཚོད་ཞུ་གི་འདུག་ཆོས་བརྒྱུད་སྤྱི་འཐུས་མུ་གེ་ལ་དང་པོ་ཉིད་འདི་ལུང་བསྟན་ཞུ་ཡས་དེ་བཀག་རོ། འདི་ཁོ་རང་དང་པོ་ཉིད་ལ་རྒྱལ་ཚར་རོ། ད་ག་དུས་ན་གོ་སྐབས་ནང་བྱུང་ལ་སོ་སོ་གི་ཆབ་སྲིད་ཀྱི་གོ་སྐབས་འཁྲབ་སྟོན་ག་རེ་འཁྲབ་དགོས་བྱུང་ན་གནས་ཆུང་སྐུ་མདུན་བེད་སྤྱོད་བཏང་གི་འདུག་འདི་མཚམས་བཞག་ད་འདི་མཚམས་བཞག་ལབ་ཡིན་མི་འདུག་ཡང་། ཁུ་ཆུ་ཆོས་ཕྱོགས་ཀྱི་ཆོས་དེ་སྲིད་གཉིས་གཏན་འཁེལ་བཏང་ལ་འདི་རེད་བ་ད། དངོས་གནས་འདི་ལ་ཐུག་གི་ཡོད་རེད་མ་གཏོགས་ཆོས་བརྒྱུད་སྤྱི་འཐུས་ལ་ག་རེ་ཐུག་གི་ཡོད་རེད། ཐུག་ཡ་གལ་མི་འདུག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཚང་མ་བླ་ཆེན་དེ་ཚོ་གི་བཞག་སྐྱོན་ནི་གལ་མ་རེད། ར། དངོས་གནས་ཆོས་དེ་སྲིད་ཁ་ཁ་བྱེད་དགོས་ན་དེ་ནི་སྲིད་སྐྱོང་ལབ་ད་པ་གནས་ཆུང་ལ་ལུང་བསྟན་ཞུ་ཡ་དེ་ཕར་མཚམས་བཞག་ལ་ད་འདི་ཁྱོད་ཚོ་བཞག་གི་མ་རེད་བ་ཡང་། ཆབ་སྲིད་ཀྱི་གོ་སྐབས་ཟིན་དགོས་རེད་བ། འཁྲབ་སྟོན་བྱེད་དགོས་རེད་བ། ད་འདི་རེད། ཁྱེད་རང་ཚོ་སྐད་ཆ་བཤད་དེ་ད་ག་རང་རེད། ཁྱེད་རང་གི་ཕྱོགས་གཏོགས་ཀྱི་འཁྱོག་འགྲེལ་བཤད་ལོག་པ་བརྒྱབ་དེ་ཚོ་ཚང་མ་དྲང་བདེན་ཅིག་མ་གཏོགས་རེད་བ། ཁྲིམས་སྒྲིག་གཞི་ནང་ལ་མེད་རེད་ལབ་ཡ་ཅིག་མ་ཁྲིམས་སྒྲིག་ལ་མེད་བ་ག་བ། རོ། སྤྱི་འཐུས་དེ་ཚོས་ཁྲིམས་སྒྲིག་གཞི་བཅའ་ཁྲིམས་དོན་ཚན་58་ཅིག་ཀློག་དང་ཁྱེད་རང་། ར། བཅའ་ཁྲིམས་དོན་ཚན་58་ཀློག་དང་། བཅའ་ཁྲིམས་ཁོ་རང་ལ་འདུག་བཅའ་ཁྲིམས་དོན་ཚན་58་ཁྱོད་རང་གཅིག་ཀློག་དང་ར། སྤྱི་འཐུས་རྣམ་པ་ཚོ་ཁྲིམས་ཞིབ་ཁང་གི་ཁྱབ་ཁོངས་གང་ཡང་མེད་ཟེར་གི་རེད། གྲོས་ཚོགས་ནང་ཚོགས་འདུ་ཚོགས་ཡ་དང་ལས་དོན་བྱེད་ཆོག་གི་ཁྲིམས་ཞིབ་ཁང་གི་ཇུས་གཏོགས་གང་ཡང་བྱེད་ཆོག་གི་ཡོད་མ་རེད། རྡོག་རྡོག་བཤད་ན། ཁྲིམས་ཞིབ་པ་གསུམ་དེ་ཚོ་གིས་ཁྲིམས་འགལ་གྱི་ལས་ཀ་འདི་བྱེད་རེད་བ་ད། དེ་རེད་བ་ད། ཁྲིམས་སྒྲིག་གཞི་གཞི་བཞག་འགྲོ་དགོས་ཀྱི་རེད་ཟེར་གྱི་ཡོད་རེད། ཁྲིམས་སྒྲིག་གཞི་གཞི་བཞག་ནས་མ་འགྲོ་བ་ཡིན་ན་ཨ་རྙོག་དྲ་དེ་ཡོང་གི་ཡོད་རེད། ད་ད་ལྟ་ཁྱེད་རང་ལབ་ཀྱི་ད་དགེ་བཤེས་སྨོན་ལམ་མཐར་ཕྱིན་ལངས་ནས་ག་ཕྱིན་འགྲོ་གི་རེད་ཟེར། དགེ་བཤེས་སྨོན་ལམ་མཐར་ཕྱིན་ལངས་ཏེ་ཁྲིམས་སྒྲིག་གཞི་གཞི་བཞག་ནས་མ་འགྲོ་ཙང་དགེ་བཤེས་སྨོན་ལམ་མཐར་ཕྱིན་ལངས་འགྲོ་རེད་བ་ད། ར། གྲོས་ཚོགས་ནང་གནས་སྟངས་མང་པོ་ཅིག་ལངས་ནས་འགྲོ་ཡས་ཀྱི་གནས་སྟངས་དེ་ཁྲིམས་སྒྲིག་གཞི་གཞི་བཞག་ནས་མ་འགྲོ་ཙང་ལངས་ཀྱི་ཡོད་རེད། ཁྲིམས་སྒྲིག་གཞི་གཞི་བཞག་ནས་འགྲོ་གི་ཡོད་ན་ང་རང་ཚོ་གི་བཤད་བསྡད་དེ་བཟང་སྤྱོད་དེ་དང་མཐུན་པའི་ལས་ཀ་བྱེད་ཀྱི་འདུག་ད། ཟླ་བ་ཕུན་སྐྱིད་ཀྱིས་ཁྱེད་རང་སྐད་ཆ་གཞན་པ་བཤད་དགོས་མ་རེད་ད། ཟླ་བ་ཕུན་སྐྱིད་ཀྱིས་སྨོན་ལམ་མཐར་ཕྱིན་ལ་རྒྱ་མི་སོ་པ་ཁྱེར་འགྲོ་ཡིན་པ་ཟེར་ཏེ་མཐའ་མ་དེ་ཁོ་ཁུངས་སྐྱེལ་བཟོས། ཁྱེད་རང་དྲི་བ་འདིར་ད། སྐྱེལ་ཐུབ་ཡོད་རེད་པས། འདིའི་སྐད་ཆ་འདི་བཤད་ནི་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད་བ། གྲོས་ཚོགས་ཚོགས་ཐུབ་ཀྱི་མ་རེད་བ་ད། རེད་བ། གྲོས་ཚོགས་ནང་ལོགས་ལ་རྒྱ་མི་སོ་པ་ཡོད་པ་ཡིན་ན་གྲོས་ཚོགས་ཚོགས་བསྡད་ཐུབ་ཀྱི་རེད། བསྡད་ཐུབ་ཀྱི་མ་རེད་བ། དེ་འདྲས་ཀྱི་གནས་སྟངས་ཅིག་ལ་རྒྱ་མི་སོ་པ་ཁུངས་སྐྱེལ་བཟོས་སྐྱེལ་ཐུབ་མ་སོང་། དེ་འདྲས་མེད་ཅིག་ ད་ཡིན་ན་ཡར་སླེབས་བསྡད་ཡོད་རེད་ད། ཁྲིམས་ཞིབ་ཁང་ནང་སྐྱེལ་བཞག་དེ། ཁྲིམས་དང་མཐུན་པ་གང་ཡང་མ་རེད་དེ། བཟང་སྤྱོད་དང་ཡོངས་སུ་འགལ་བ་རེད་དེ། གྲོས་ཚོགས་གཏོར་མཁན་ཅིག་ང་རང་ཚོ་གི་བཙན་བྱོལ་གནས་སྟངས་ཁྱེད་རང་ཚོ་ལ་ད་འདི་དགོས་ཀྱི་ཡོད་རེད་དེ། དམར་ཤོག་གི་ལྟ་བ་ལབ་ཡ་དེ་འདི་རེད་ད། ངས་ལབ་ད་ཁྲིམས་དང་མཐུན་པ་འགྲོ་དགོས་ཀྱི་རེད། ཁྱེད་རང་ཚོ་གི་ཁྱེད་རང་ཚོ་ལ་དགོས་ཡ་འདི་རེད་བ་ད། སོ་སོ་གི་འདོད་པ་དང་མཐུན་པ། སོ་སོ་གི་འདོད་པ་དང་མཐུན་པ། རེད། སོ་སོ་ལ་དགོས་ཡ་དེ་ཡོད་ཡིན་ན་མི་དེ་རྐུན་མ་ཡིན་པ་ཡིན་ན། ནག་ཉེས་ཡོད་མ་རེད། མི་དེ་གིས་ཇག་པ་བརྒྱབ་པ་ཡིན་ན་ནག་ཉེས་ཡོད་མ་རེད། ཁྲིམས་དེ་མ་རེད་བ། ནག་ཉེས་བྱས་ན་ཇག་པ་བརྒྱབ་པ་ཡིན་ན་ནག་ཉེས་ཡོད་རེད་བ། ཉེས་པ་ཡོད་རེད་བ། ཁྲིམས་ནང་ལ། འོ་འདི་ལ་ཡོད་རེད་ད། ཟླ་བ་ཕུན་སྐྱིད་འགྲོ་བ་དེ་ཁྲིམས་ཞིབ་པ་ནང་ག་འདྲས་སེ་སླེབས་རེད་ད། སླེབས་ཡས་ཡོད་མ་རེད། འདི་ཡིན་དུས་ག་ལ་ཁྲིམས་སྒྲིག་གཞི་དང་མ་མཐུན་པའི་ལས་ཀ་བྱེད་པ་ཡིན་ན་ཨ་ནི་རྙོག་དྲ་དེ་ཡོང་གི་རེད། ཨ་ནི་མི་ལངས་ནས་འགྲོ་ཡ་ག་རེ་ཡིན་ན་ཡོང་གི་ཡོད་རེད། འདི་ཁ་ཅིག་ཁྲིམས་དང་མ་མཐུན་པ་རེད། འོ་འདི་རེད། ད་ལྟ་ཁྱེད་རང་ཚོ་མངོན་མཐོ་དེ་ཚོ་ཚང་མ་ཁྲིམས་སྒྲིག་གཞི་ནང་ལ་གསལ་བོ་དཔེ་ཡོད་རེད་དེ། ཡིན་ནའི་ཁྱེད་རང་ཚོ་ད་ག་སེ་ལངས་ཀྱི་ཡོད་རེད། ད་ལྟ་འཁྲབ་ཀྱི་ཡོད་རེད་ད། ཟླ་བ་ཕུན་སྐྱིད་ནང་བཞིན་བྱེད་ཀྱི་ཡོད་རེད་ད། ཁྲིམས་དང་འགལ་ནས་ལས་ཀ་བྱེད་དགོས་ཡོད་རེད། ཁྲིམས་དང་མཐུན། ད་ལྟ་བར་དུ་ཆོས་སྲིད་ཟུང་འབྲེལ་གྱི་འདི་མི་དགོས། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དེ་ཁྱེད་རང་ཚོ་གིས་རེད་ཟིང་ལངས་ཀྱི་ཡོད་རེད་མ་གཏོགས་ཁྲིམས་དང་མཐུན་པ་བྱས་ནས་ཆོས་བརྒྱུད་སྤྱི་འཐུས་མི་དགོས་པ་ཡིན་མ་ཁོ་འགྲོ་ལུགས་འགྲོ་སྟངས་ལམ་ཁ་ཐོག་ནས་གྲོས་ཚོགས་ནང་རྩམ་པ་གསུམ་ཆ་གཉིས་ཀྱིས་ཐག་གཅོད་བྱས་ནས་པིན་འགྲོ་ཡ་རེད་མ་གཏོགས་དེ་ཆོས་བརྒྱུད་སྤྱི་འཐུས་མི་དགོས་ཡ་དེ་ལ་མེད་པ་བཟོ་ཡ་རྩ་བ་ཉིད་ནས་མེད་པ་དེ་འདྲ་གང་ཡང་མ་རེད་བ། ཁྲིམས་ཞིབ་པ་གསུམ་དེ་འོས་ཤོག་བླུགས་ནས་ཕུད་སོང་བ། ད་ག་ནང་བཞིན་གྱི་ཆོས་བརྒྱུད་སྤྱི་འཐུས་མེད་པ་ཡིན། རྩམ་པ་གསུམ་ཆ་གཉིས་འོས་སླེབས་པ་ནི་མེད་པ་ཆགས་འགྲོ་ཡ་རེད། དེ་ལམ་ཁ་ཡོད་རེད། དེ་མི་མང་སྐད་རྒྱག་དགོས་པ་མ་རེད། མི་མང་ལངས་དགོས། མི་མང་ལངས་ཡ་དེ་ག་ཅིག་རེད། གནོན་ཤུགས་སྤྲད་དགོས་རེད། ཟིང་ལངས་ཀྱི་ཡོད་རེད། འདི་ཧ་གོ། ཁྱེད་རང་ཚོ་གིས་ད་ལྟ་སྐད་ཆ་བཤད་བཞག་དེ། ག་རེ་ཁྲིམས་སྒྲིག་གཞི་ཕར་ཟུར་ལ་བཞག་བྱས་ཁྱོད་རང་ཚོ་གི་འདོད་པ་འདི་མ་བཤད། ཨ་ནི་འདི་ཁྲིམས་དང་མཐུན་མེད་རེད་ལབ་ཡས་ཅིག་མ་གཏོགས་བཅའ་ཁྲིམས་ལུང་དྲངས་ནས་ཁྲིམས་སྒྲིག་གཞི་ག་རེ་དང་མཐུན་གྱི་མེད་རེད་དེ་ཅི་བཤད་མེད་བ། དེ་ཚོ་བཤད་ཞུ་དང་རོ། སྨོན་ལམ་མཐར་ཕྱིན་གྱི་ལངས་འགྲོ་ཡས་དེ་ཨ་ནི་རྒྱུ་མཚན་གང་ལ་ཐུག་རེད་རོ། དེ་ཚོ་བཤད་དགོས་རེད། རྒྱུ་མཚན་བཤད་དགོས་རེད་མ། སྨོན་ལམ་མཐར་ཕྱིན་རང་དེ་ཁྲིམས་དེ་ཡོད་མ་རེད་ཟེར། སྨོན་ལམ་མཐར་ཕྱིན་གང་ཅི་ལབ་རེད། གྲོས་ཚོགས་ནང་ཁྲིམས་འགལ་གྱི་ལས་ཀ་བྱེད་ཀྱི་ཡོད་ཙང་གྲོས་ཚོགས་ནང་བསྡད་ཐུབ་ཀྱི་ཡོད་མ་རེད་ད། འདི་རེད་བ། དབུས་གཙང་དང་མདོ་སྨད་སྤྱི་འཐུས་དེ་ཚོ་གི་ཁྲིམས་འགལ་གྱི་ལས་ཀ་བྱེད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ས་ཡ་བཞི་གི་འདྲ་བོ་ཅིག་ཡིན་པ་ན། ས་གནས་ཁོ་རང་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་མོས་མཐུན་མེད་ལབ་ཡ་ཅིག་ལ། དབུས་གཙང་དང་མདོ་སྨད་ཀྱི་སྤེན་པ་ཚེ་རིང་གདོང་པ་ལ་བལྟས་ནས་ཤི་ཁྲིད་ཀྱི་ཡོད་རེད། ད་གང་དེ་ལ་སོགས་ཕོ་བྲང་དཀར་པོ་གི་བདེན་པ་བདེན་རྐྱང་དང་། ཁྱེད་རང་ཚོ་གི་ལས་འགུལ་འདི་ཚོ་ཡང་ཁ་གསལ་བོ་མི་འདུག་སྤེན་པ་ཚེ་རིང་ལ་དྲི་བ་བཏང་ཆོག་གི་མེད། སྤེན་པ་ཚེ་རིང་གིས་ག་རེ་བཤད་ན་བཤད་བཅུག་དགོས། སྤེན་པ་ཚེ་རིང་གིས་འགྲོ་སོང་ག་རེ་བཏང་ན་བཏང་ཆོག་དགོས། འདི་ལབ་དགོས་རེད་ལ་བདེན་པ་བདེན་རྐྱང་དང་། ཁྱེད་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཀྱི་དམིགས་ཡུལ་དེ་རེད་བ། རེད་བ། གལ་སྲིད་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མེད་པ་ཡིན་ན་བཅའ་ཁྲིམས་ནི་ཁོ་ནང་ལ་ས་འབོར་གསུམ་ཆ་གཉིས་ཀྱི་གྲོས་ཚོགས་ཐག་གཅོད་བྱེད་ལམ་ཁ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་གིས་འདི་མ་ལབ་བྱས། སོ་སོ་གི་མངོན་འདོད་དེ་ཕར་ཟུར་ལ་ཅིག་བཞག་རེད་བ། སེམས་པ་ནས་བསམ་རྒྱུ། ག་ནས་སོ་སོ་གི་སེམས་པ་ནས་བསམ་རྒྱུ་དེ་ཡོང་ཡས་མེད་པ་རེད། ག་ཁྲིམས་དང་འགལ་གྱི་ཡོད་རེད་བ། སྤེན་པ་ཚེ་རིང་ག་རེ་རང་སྣང་ཆང་ཆང་ག་རེ་བྱེད་བྱེད་དེ་འདྲ་ཡོད་མ་རེད་བ། ང་ཚོ་དམངས་གཙོ་ཡིན་ལབ་ཀྱི་ཡོད་རེད། འདི་ལས་མེད་དུས་ཨ་ནི་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ། དྲི་བ་བཏང་མཁན་འདི་ཚོ་མེད་པ་བཟོ་ཡས་ཀྱི་བསམ་བློ་བཏང་གི་འདུག་འོ་འདི་ཚོ་རེད་དེ། དམངས་གཙོ་དང་ཡོངས་སུ་འགལ་བ་འདི་སྡུག་ཆགས་ཀྱི་ཡོད་རེད། ད་ཁོ་ཅིག་དེ་ཁོ་ཅིག་ད་མི་ལ་མགོ་མ་ཚོས་ལབ་ཡ་ལ་སོ་སོ་མགོ་ཚོས་པ་ཅིག་དང་། སོ་སོ་གི་ཁ་ནས་བཤད་བསྡད་དང་སོ་སོ་གི་བསམ་བསྡད་དེ་ངས་ད་ཅི་གང་དེ་བཤད་སོང་བ། ར། འདྲ་མཉམ་གྱི་ཐོབ་ཐང་རྩོད་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་རེད། སོ་སོ་ལུང་པ་ཡོད་མ་རེད་ད། སོ་སོ་ལུང་པ་མིས་འཕྲོག་བསྡད་ཡོད་རེད། འདྲ་མཉམ་ཡོད་མ་རེད། ར། མགོ་ཚོས་ཀྱི་ཡོད་ན་ང་རང་ཚོ་དང་པོ་ཉིད་འདྲ་མཉམ་འདུག་མི་འདུག་ལྟ་ད། འཛམ་བུ་གླིང་མི་ཚང་མ་དང་ང་རང་ཚོ་འདྲ་མཉམ་རེད་དེ། ང་ཚོ་ལུང་པ་ག་བ། འདི་འདྲ་མཉམ་དེ་མི་འདུག་མགོ་མ་ཚོས་མཁན་ཁྱེད་རང་རེད། རྩོད་དགོས་ཡ་དེ་འདྲ་མཉམ་གྱི་ཐོབ་ཐང་དེ་རྩོད་ས་དེ་རྒྱ་མི་ལ་མ་རྩོད་བྱས་ནང་ལོགས་རྩོད་དེ་ཚོ། མི་ལ་མགོ་ཚོས་ཀྱི་མི་འདུག་མ་ལབ། ངས་ཁྱོད་ཚོ་ཧམ་པ་ཞུ་གི་འདུག་ལབ་རྒྱུ་མཚན་དེ་རེད། ཁྱེད་རང་ཚོ་གི་བཤད་དེ་སྐད་ཆ་དེ་ར་དང་པོ་ཉིད་ལ་ཁྱོན་ཡོངས་ལྟ་ད། འདྲ་མཉམ་ག་བ་འདུག་ང་ཚོ་ལུང་པ་མེད་བ། སྐྱབས་བཅོལ་ཅན་དེ་དེ་ཡོད། ད་དུང་ང་རང་ཚོ་གི་བཅའ་ཁྲིམས་དང་དེ་ཚོ་ཚང་མ་ལུང་པ་ཡོད་མཁན་ལ་དཔེ་བཞག་ན་སུའུ་མོ་ཊོ་ཡིན་ན་བཟོ་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། ཁྱེད་རང་ཚོ་གི་ཤེས་ཀྱི་ཡོད་རེད་བ། ར། འདྲ་མཉམ་གྱི་ཐོབ་ཐང་དགོས་འདུག་ཁྱེད་རང་ཤེས་ཀྱི་ཡོད་རེད། འདྲ་མཉམ་གྱི་ཐོབ་ཐང་དགོས་ཡ་དང་པོ་ཉིད་ལ་འདྲ་མཉམ་དེ་བཟོས་ད་ར། དེ་ནི་ཐོབ་ཐང་རྩོད་ཆོག་གི་རེད། འདྲ་མཉམ་གྱི་ཐོབ་ཐང་རྩོད་ཀྱི་ཡོད་ས་བཙན་བྱོལ་གཞུང་ལ་རྩོད་ར། དངོས་གནས་འདྲ་མཉམ་གྱི་ཐོབ་ཐང་མེད་པ་བཟོ་མཁན་དེ་ཚོ་ཁྱོད་ཚོ་སྣེ་གཅིག་རྩོད་ཐུབ་མེད། ད་ཁྱེད་རང་གཡུག་ཞིག་དང་སྤྱི་འཐུས་རྒྱུན་ལས་དེ་ཚོ་སྤྱི་འཐུས་རྒྱུན་ལས་དེ་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་སྐུ་ཚབ་མ་རེད་པས། ད་དེ་ཚོ་འདྲེ་དེ་ཚོ་ཁྱེད་རང་ཚོ་གི་རྒྱུ་མཚན་ཆོ་མེད་ཀྱང་མ་ཨ་ནི། བོད་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་འདི་གྲོས་ཚོགས་ནས་གཏན་འབེབས་བྱེད་ཀྱོག་མ་རེད་བ། ཨ་ནི་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་གང་ཤེས་ཀྱི་ཡོད་རེད། དྲི་བ་འདི་ཡིན་ད་ཁྱེད་རང་། རེད་བ། ཁྱེད་རང་གི་ལས་ཀྱི་དང་གྲོས་ཚོགས་མ་ཚོགས་པ་ཡིན་པ་ནི་སྤྱི་འཐུས་རྒྱུན་ལས་འདི་ཚོ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་བརྩི་གི་མ་རེད་ཤེས་ཀྱི་ཡོད་རེད་རྡོག་རྡོག་ དེ་འདྲ་ཡིན་པ་ཡིན་ན་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་དེ་གྲོས་ཚོགས་གཏན་འབེབས་བྱེད་ཀྱི་མེད་པ། འདི་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་གང་ཞིག་ཡོད། བཅའ་ཁྲིམས་ཀྱི་འོག་ལ་ཡོད་ན་ཁྱེད་རང་ཚོ་གིས་བཤད་བསྡད་རོགས། ཨ་ནི་སུ་རུང་ལས་དེ་ཁྲིམས་ཞིབ་པ་གསུམ་གྱིས་ནོར་འཁྲུལ་བྱས་ནས་གཅིག་བཞག་དགོས་ག་ཅིག་རྒྱུ་མཚན་རེད། གཅིག་མ་གཏོགས་ཕུད་ཆོག་གི་མ་རེད་ལབ་རྒྱུ་མཚན་ག་འདྲ་ཤར། འདི་བྱས་པ་ཡིན་ན་ཅི། ཁྲིམས་ཀྱི་འོག་ལ་ཆ་ཚང་ཚུད་མི་འདུག་ཨ་ནི། དེ་འགྲེལ་བཤད་བྱེད་མཁན་ཁྱེད་རང་ཚོ་རེད། ད་ངས་ལབ་སོང་། ཁྱེད་རང་ཚོ་ར་ཟིན་བསྡད་བསྡད་ཤག་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད། ཁྲིམས་ཞིབ་པ་གསུམ་དེབ་གཅིག་ཕུད་ཆོག་གི་མ་རེད་ཟེར་གྱི་ཡོད་རེད་ད། ཁྲིམས་ཞིབ་པ་གསུམ་གྱིས་ནོར་འཁྲུལ་བྱས་པ་ཡིན་ན་དེབ་གཅིག་ཕུད་ཆོག་གི་མེད་པ་ཡིན་ན་ཨ་ནི་བཅའ་ཁྲིམས་ཀྱི་འོག་ལ་ཁྲིམས་ཞིབ་པ་གསུམ་ཆ་ཚུད་མི་འདུག་བ་དེ་ནི། ཡ་ཅེ་འདི་བྱེད་དུས་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་ཞིག་ཡོད་དེ་ཁྲིམས་ཞིབ་ཁང་འོག་ལ་ཡོད་མ་རེད། མེད་པ་གསལ་པོ་རེད། ག་ཅི་ལ་གྲོས་ཚོགས་ནས་བདུན་ཕྲག་གཉིས་རྗེས་ལ་ཚོགས་འདུ་ཕར་འགྱངས་བྱས་ཏེ་ཚང་མ་སྐུ་དབང་དེ་ཚོགས་གཙོ་ལ་ཡོད་ཞིག་ཡོད་རོགས། ཚོགས་གཙོ་ལ་དམ་གྱི་སྐུ་དབང་ཡོད་དེ་ཡོད་རོགས། དེ་ཡིན་དུས་ཁྱེད་རང་སྐད་ཆ་གཞན་པ་གང་མི་འདུག་ཁྲིམས་ཞིབ་ཁང་གི་འོག་ལ། བཅའ་ཁྲིམས་ཀྱི་འོག་ལ་མེད། མི་ཚང་མ་ཡོད་རེད། རྩ་ཁྲིམས་འོག་ལ་གང་སུ་གཅིག་ཡོད་མ་རེད་ཤེས་ཀྱི་ཡོད་རོགས། ཁྲིམས་ཞིབ་པ་གསུམ་གྱིས་ནོར་འཁྲུལ་བྱས་པ་ཡིན་ན་གསུམ་ཆ་དེབ་གཅིག་ལ་ཕུད་ཡས་མེད་རེད་ཁྱོད་ཤེས་ཀྱི་འདུག་བ། གྲོས་ཚོགས་ཀྱི་གསུམ་ཆ་དེབ་གཅིག་ཕུད་ཡས་དེ་ནོར་བ་རེད། ཁྲིམས་དང་འགལ་བ་རེད་ཤེས་ཀྱི་འདུག་བ། བཅའ་ཁྲིམས་དང་མ་མཐུན་པ་རེད་ཟེར། ཨ་ནི་ཁོང་ཚོ་གསུམ་གྱིས་ནོར་འཁྲུལ་བྱས་པ་ཡིན་ན་ཨ་ནི་མི་གཉིས་བཞག་དགོས་ཡོད་ན་དེ་བཅའ་ཁྲིམས་གང་ལ་རེད་འདུག་ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཚུད་ཀྱི་མི་འདུག་བ། ཁོང་ཚོ་ཁྲིམས་ལ་བརྩི་དགོས་མི་འདུག་བ། མི་གསུམ་གྱིས་མི་གཅིག་བསད་པ་ཡིན་ན་མི་གཅིག་མ་གཏོགས་མི་གཉིས་ཐར་གྱི་འདུག་ཨ་ནི། ཁྲིམས་ཀྱི་འོག་ལ་མི་འདུག་བ་ཨ་ནི། ཁྱེད་རང་ཚོ་འགྲེལ་བཤད་རྒྱག་པ་ཡིན་ན། བོད་མི་མང་སྤྱི་འཐུས་ནོར་རེད་ལབ་ཀྱི་འདུག་གསུམ་ཆ་དེབ་གཅིག་ལ་ཕུད་ཡས་དེ། ར་ཕུད་ཆོག་གི་མ་རེད་ལབ་ཀྱི་འདུག་དེ་འདྲ་ཕུད་མ་ཆོག་པ་ཡིན་ན་བཅའ་ཁྲིམས་ཀྱི་འོག་ལ་ད་ལྟ་གང་དེ་ཁྱེད་རང་གིས་འགྲེལ་བཤད་རྒྱབ་བསྡད་དེ་ག་འདྲས་ཆགས་ཀྱི་ཡོད་རེད་ལབ། ཁོ་ཚོས་མི་གསུམ་དེབ་གཅིག་ཕུད་ཡས་མེད་ན་མི་གསུམ་གྱིས་ནོར་འཁྲུལ་བྱས་པས་མི་གཉིས་ལྷག་གི་འདུག་འདི་བཅའ་ཁྲིམས་འོག་ལ་ག་འདྲས་ཆགས་རེད། ང་ལ་འགྲེལ་བཤད་ཞིག་རྒྱབ་དང་ལབ། ད་ཁྱེད་རང་འདིའི་སྐོར་ལ་སྐད་ཆ་མ་བཤད། སྤེན་པ་ཚེ་རིང་གིས་རྐང་བཙུགས་ནས་ཁོ་རང་གི་ཁྲིམས་འཆར་དེ་འཁྱེར་ཡས་བྱེད་འདུག་ག་ལ། འོ་འདི་བཤད་བཞག་རེད། བཀའ་ཤག་མ་ཚོགས་ནས་བཀའ་ཤག་མ་ཚོགས་རྒྱུ་གནས་སྟངས་མང་པོ་ཆགས་ཡོད་ཀྱི་རེད། འདི་ལབ་ཀྱི་མ་རེད་བ། སྤེན་པ་ཚེ་རིང་གིས། ར། ང་ཚོ་ད་ནི་བཀའ་ཤག་ཚོགས་ཐུབ་མ་སོང་ལབ་ཡས་དེ་འདྲ་ཡོད་མ་རེད་བ། སྲིད་སྐྱོང་མེད་ནས་བཀའ་ཤག་ལྷན་ཚོགས་ག་ཚོད་ཚོགས་འདུག་བཀའ་བློན་ལྔ་གི་རྐུབ་བཀྱག་ཁོ་རང་ཟིན་བསྡད་ཡོད་རེད། ཁོ་རང་ཡོད་མ་རེད། ལོ་གསར་དང་གུང་སེང་དང་དེ་སོང་དེ་ནི་བཀའ་ཤག་ཚོགས་ཀྱི་ཡོད་མ་རེད་བ། དེ་དུས་ཛ་དྲག་གི་གནས་སྟངས་ལ། བཤད་ན་བཤད་ཡོད་རེད་ད། བཤད་མེད་ཡོང་མ་རེད་ད། མི་ལ་མཛུབ་གུ་བཙུགས་ད། ཚུར་མཛུབ་གུ་ཅིག་བཙུགས་ད། སྦེ་ལ་ཀོ་པི་ནས་གསལ་བསྒྲགས་ག་རེ་བྱས་སོང་། ང་ཚོ་རོགས་དངུལ་ཆད་སོང་ལབ་སོང་ཨ། རོགས་དངུལ་ཆད་སོང་བཀའ་ཤག་ཚོགས་ཡ་མེད་བ། སྲིད་སྐྱོང་མེད་བ། བཀའ་ཤག་ལབ་དུས་ག་ལ་ཚོགས་འདུ་སྲིད་སྐྱོང་གི་རྐང་འགན་འཁྱེར་བའི་ཐོག་ནས་བཀའ་ཤག་རེད། འདི་ནང་གཙོ་བོ་སྲིད་སྐྱོང་དགོས་ཀྱི་ཡོད་རེད། བཀའ་ཤག་ལྷན་ཚོགས་ལ་ད། ད་ལྟའི་སྲིད་སྐྱོང་གི་ལྷན་ཁང་ལྔ་འགན་འཁྱེར་བསྡད་ཡོད་རེད། འདི་ནི་གུང་སེང་བསྡད་བསྡད་ཡོད་རེད་སྦེ་ལ་ཀོ་པི་ལ། བཀའ་ཤག་ག་འདྲ་ཚོགས་རེད། ཛ་དྲག་གི་གནས་སྟངས་འདི་ལ་བཀའ་ཤག་ཚོགས་ཀྱི་ཡོད་མ་རེད། ད་དུས་ད་ཕར་འགྲོ་བྱས་ཏ་རིག་དྲུག་བར་དུ་ཨ་ནི་ང་ཚོ་ཚོགས་ཡིན་ཟེར་ལ་བསྡད་སོང་བ། འདི་ཚོ་ཧ་གོ་བ་ཅིག་སྤྱི་འཐུས་གཅིག་པོ་ལ་ལྡིར་དགོས་མ་རེད། ནོར་འཁྲུལ་ཆ་ཚང་ལ་ཡོད་རེད་དེ། དམངས་གཙོ་རྡ་རམ་ས་ལ་གི་དམངས་གཙོ་ཀ་བ་གསུམ་ཞིག་འདུག་བ། ཆ་ཚང་རུལ་བ་རེད་རུལ་བ། ཡིན་ནའི་ང་ཚོ་གི་ཕིགས་བྱེད་ཀྱི་ཐབས་ཤེས་གཏང་གི་ཡོད་རེད། ཕྱོགས་ལྷུང་མེད་པའི་ཐོག་ནས་ཕིགས་བྱེད་དགོས་རེད་མ་གཏོགས་ཕྱོགས་ལྷུང་གི་ཐོག་ནས་ཕིགས་བྱེད་ཡོད་ན་ག་དུས་ཕིགས་ཆགས་ཀྱི་མ་རེད། སོ་སོ་ཕྱོགས་ལ་ལྷུང་ཚར་རེད་བ། དེ་ཡིན་དུས་ང་རང་ཚོ་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་དེ་ཡག་པོ་བཟོ་དགོས་ཡོད་ན་ཕྱོགས་ལྷུང་མེད་པའི་ཐོག་ནས་སྐད་ཆ་བཤད་དགོས་རེད། དམངས་ཀ་བ་གཅིག་རང་ལ་ལྡིར་བསྡད་དེ་ནི་ཡོད་མ་རེད། ར། ངོ་རྒོལ་རྒྱག་དགོས་མི་འདུག་སོ་སོའི་འདོད་པ་མ་མཐུན་དང་དགོས་མི་འདུག་ད་མེད་པ་བཟོ་རྐྱང་བྱེད། ད་ལྟའི་བཀའ་ཤག་གི་ལས་ཀ་བྱེད་སྟངས་ནང་བཞིན་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་མཁན་གྱིས་བྱེད་ཀྱི་འདུག་འདི་ཚོ་འདི་རྩ་བ་ཉིད་ནས་ཡག་པོ་མ་རེད་ད། མི་གཅིག་ལ་བསམ་བློ་བཏང་ནས་རོ་སྒྲིག་འཛུགས་ཁོ་རང་མེད་པ་བཟོ་གི་འདུག་ཁྱོད་ཚོ། གོང་ས་མཆོག་གིས་མི་ལོ་60 70སྐུ་ལས་རྒྱོབ་བྱས་བཙུགས་བྱས་སྒྲིག་འཛུགས་འདི་མུ་གོ་སི་ལ་ཤེས་ཀྱི་ཡོད་རེད། ད་ཁྱེད་རང་ཚོ་སྤེན་པ་ཚེ་རིང་ལ་དྲི་བ་བཏང་ད། སྤེན་པ་ཚེ་རིང་ལ་བརྩི་རུང་དུས་ཙམ་པ་ལ། རྗེས་མ་གི་སོ་སོ་གི་རེ་བ་ལ་ཁྱེད་རང་ཚོ་གི་2026ལ་སྤེན་པ་ཚེ་རིང་ལ་འོས་བླུག་གི་མེད་རེ་བ་བྱེད་ཀྱི་ཡོད་ད། ག་ཅི་ལ་ཁྱེད་རང་ཚོ་གྲོས་ཚོགས་ནང་ལ་དཀར་རྡུལ་དཔེ་ན་ཚ་བཏང་གི་འདུག་བ། དེ་ཡང་མ་དགོས་ན་ཡག་ཤོས་རེད་དེ་ནི། ད་མ་ཤེས་ཤེས་མདོག་དེ་མ་བྱེད། མ་ཤེས་ཤེས་མདོག་དེ་མ་བྱེད་ད། བཅའ་ཁྲིམས་ནང་ལོགས་ལ་ཨ་ནི་སྤྱི་འཐུས་རྒྱུན་ལས་དེ་འཛིན་སྐྱོང་ལ་བཀའ་འཁྲོལ་སྤྲད་གཅིག་པུ་བྱེད་དུས་སྐུ་ཚབ་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། མ་ཤེས་ཤེས་མདོག་དེ་མ་བྱེད། རྩ་བ་ཉིད་འདི་འདྲ་མ་རེད་ད། ཇོ་རུ་མོ། གྲོས་ཚོགས་ནང་ལོགས་ལ་དེ་ཚོགས་ཆུང་ག་ཚོད་མང་པོ་བཙུགས་ཀྱི་འདུག་འདི་ཚོ་ཚང་མ་ཚོགས་ཆུང་ཚང་མ་སྤྱི་འཐུས་རྒྱུན་ལས་ནས་བཙུགས་ཀྱི་ཡོད་རེད་ད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་བཙུགས་ཀྱི་འདུག་བ། མང་གཙོ་སྤྱི་ཚོགས་ཚོགས་ཆུང་བཙུགས་ཀྱི་འདུག་བ། ཚོགས་ཆུང་མང་པོ་ཞིག་བཙུགས་ད་དེ་སྤྱི་འཐུས་རྒྱུན་ལས་ནས་བཙུགས་ཀྱི་ཡོད་རེད་དེ། མང་མོས་སྤྱི་མོས་ལྟར་ནི། སྔོན་རྩིས་བཀའ་འཁྲོལ་དེ་ཡིན་པ་ཡིན་ནའི་མང་མོས་སྤྱི་མོས་ལྟར་ནི་རྒྱུན་ལས་ནས་བཙུགས་ཀྱི་ཡོད་རེད། རྒྱུན་ལས་ནས་ཐག་གཅོད་མ་བྱེད་དགོས་ཡ་དེ་ནི་ཁྲིམས་སྒྲིག་བསྐྱར་བཅོས་མང་པོ་ཅིག་རྒྱུན་ལས་རང་ནས་ཐག་གཅོད་བྱེད་ཀྱི་ཡོད་རེད་ད། ཁྲིམས་སྒྲིག་གཞི་ཆ་ཚང་ཚང་མ་གྲོས་ཚོགས་ཚུགས་པའི་སྐབས་ལ་གྲོས་ཚོགས་ལ་འཁྱེར་ཡོང་གི་རེད། གྲོས་ཚོགས་མ་ཚུགས་པའི་སྐབས་ལ་རྒྱུན་ལས་ནས་ཐག་གཅོད་བྱེད་ཐུབ་ཡ་དེ་ཚོ་རྒྱུན་ལས་ནས་ཐག་གཅོད་བྱེད་ཀྱི་ཡོད་རེད་ད། ཇོ་རུ་མོ། རྒྱུན་ལས་དེ་ཚོ་གྲོས་ཚོགས་མ་ཚོགས་སྐབས་ལ་གྲོས་ཚོགས་ཀྱི་སྐུ་ཚབ་རྒྱུན་ལས་ཆགས་ཀྱི་ཡོད་རེད། འདི་ཧ་གོ་བ་བྱེད་ཀྱི་རང་། ཇོ་རུ་མོ། དེ་ཡིན་དུས་ཙམ་པ་ལ་རྒྱུན་ལས་ནང་ལོགས་ལ་རྩ་འབོར་2%ལབ་ཡས་ཀྱི་ཐག་གཅོད་བྱས་དེ་འདྲ་མང་པོ་ཡོད་རེད། རྒྱུན་ལས་ནང་ལོགས་ལ་གྲོས་ཆོད་ཚང་མ་རྒྱུན་ལས་ཀྱི་རྒྱུན་ལས་ཡིན་ཚར་བའི་རྗེས་གྲོས་ཆོད་གྲོས་འཆར་དེ་ཚོ་འཁྱེར་ཆོག་ཆོག་དེ་འདྲ་ཡོད་མ་རེད། ཤེས་པ་བྱེད། མི་མང་ལ་གང་བྱུང་མང་བྱུང་མ་ཤེས་ཤེས་མདོག་རྐྱང་རྐྱང་མི་ལ་མ་བྱེད་ལ་སོ་སོ་མ་ཤེས་ཤེས་མདོག་རྐྱང་རྐྱང་བྱེད་བསྡད་བསྡད་དོ། ཅོག་ཙེ་ལ། འདི་བཅའ་ཁྲིམས་ཁོ་རང་ནང་ལ་ཁ་གསལ་བསྡད་ཡོད་རེད་ལེ། བཅའ་ཁྲིམས་ཁོ་རང་ནང་ཁྲིམས་ཞིབ་པ་ཚོ་ནས་དམ་འབུལ་ཕུལ་ལབ་པ་དེ་ཁྲིམས་ཞིབ་པ་སྐུ་ཚབ་ནས་དམ་འབུལ་ཕུལ་ལབ་ཡོད་མ་རེད། འདི་ཕྱིར་ངས་ལབ་ཀྱི་འདུག་ཁྲིམས་སྒྲིག་གཞི་གཞི་བཞག་འགྲོ་དགོས་རེད་ལབ་རྒྱུ་མཚན་འདི་རེད། ཡ་ཁྲིམས་སྒྲིག་གཞི་གཞི་བཞག་གི་འགྲོ་བ་ཡིན་ན། ཀརྨ་དགྲ་འདུལ་འདི་ཁྱོད་ཧ་གོ་གི་འདུག་ཨ། སྐུ་ཚབ་ཡིན་པ་ཡིན་ནའི་དམ་བཅའ་ཕུལ་ས་མི་འདུག་ཨ། ཡིན་ནའི་སྤེན་པ་ཚེ་རིང་ག་རེ་སྐུ་ཚབ་མ་རེད་ད། པི་བཞག་རྒྱུ་ཙམ་དམ་བཅའ་ཕུལ། དྭགས་པོ་བསོད་ནམས་ནོར་བུ་ཙམ་དམ་བཅའ་ཕུལ་ད། ཁྲིམས་ཞིབ་པ་ཆེ་ཙམ་དམ་བཅའ་ཕུལ་མ་རེད་ད། འོ་འདི་ཁྱོད་རང་ད་ལྟ་འཁྲུག་བསྡད་ཤག་ཀརྨ་དགྲ་འདུལ་ཙམ་དམ་བཅའ་ཕུལ་མེད་པ་འདི་ཁྱོད་ཧ་གོ་གི་འདུག་ར། ཡིན་ནའི་དྭགས་པོ་བསོད་ནམས་ནོར་བུ་ཙམ་དམ་བཅའ་ཕུལ་རྒྱུ་དེ་ཁྲིམས་འགལ་ཡིན་པ་ཁྱོད་ཧ་གོ་མི་འདུག་བཅའ་ཁྲིམས་ནང་ལ་ཁྲིམས་ཞིབ་པ་ཆེ་ཙམ་དམ་བཅའ་ཕུལ་ལ་ཡོད་རེད་ད། སྐུ་ཚབ་ཙམ་ནས་ཕུལ་ནའི་འགྲིག་གི་ཡོད་མ་རེད་ད། གྲོས་ཚོགས་ནས་རྩ་འབོར་2%ཀྱི་པི་བཞག་རྒྱུ་ཙམ་ད་དམ་བཅའ་ཕུལ་ཡོད་ད་ག་བ་ག་བ། དེ་བཞིན་ནི་སྤེན་པ་ཚེ་རིང་ལ་འདེམས་ཐོན་སྲིད་སྐྱོང་ལབ་དགོས་དེ་ད་ཁྱེད་རང་གཉིད་སད་ན་མཚན་ཉག་རེད་ད། ད་ལྟ་ཁྱོད་ཟུར་ཙམ་ཅིག་ཧ་གོ་གི་འདུག་ད་བཅའ་ཁྲིམས་ད་ནི། ཡ། སྐུ་ཚབ་ཙམ་དམ་བཅའ་ཕུལ་ཡས་མེད་པ་དེ་ཧ་གོ་གི་འདུག་ཡིན་ནའི་སྤེན་པ་ཚེ་རིང་གིས་ར་སྐུ་ཚབ་ཙམ་དམ་བཅའ་ཕུལ་ཡས་མེད་པ་མ་ཚད་ར་ཁྲིམས་འགལ་ཙམ་དེ་པི་བཞག་རྒྱུ་རྩ་འབོར་2%ཀྱི་པི་བཞག་རྒྱུ་ཙམ་དམ་བཅའ་ཕུལ་རེད་ད། འོ་དེ་ཁྱོད་རང་ཧ་གོ་བ་བྱེད། སྤྱི་འཐུས་ཀྱི་དབང་ཆ་དེ་ཚོ་མི་150ལབ་ཡས་དེ་ལྐུགས་པའི་སྐད་ཆ་རེད། ད་ངས་ལབ་སོང་ཁྱོད་རང་ལ་དགོས་ན་མི་འདུག་སྤྱི་འཐུས་ཀྱི་ཐག་གཅོད་ལབ་ཡས་དེ་ཚོ་རེད། དངོས་གནས་ཀྱི་སྤྱི་འཐུས་ཀྱི་ཐག་གཅོད་དེ་ཚོ་གྲོས་ཚོགས་ཀྱི་ཐག་གཅོད་དེ་ཚད་དང་ལྡན་པ་རེད། ཁྱེད་རང་གིས་ད་ལྟ་150ལབ་ཀྱི་ཆོས་བརྒྱུད་སྤྱི་འཐུས་གཅིག་པོ་གཅིག་གི་བསམ་བློ་བཏང་གི་ཡོད་རེད་བ། ཆོས་བརྒྱུད་སྤྱི་འཐུས་གཅིག་པོ་གཅིག་གིས་ར་གྲོས་ཚོགས་ནང་ཁག་པོ་བྱས་ཡོད་མ་རེད། ཐག་གཅོད་ཤུགས་ཆེ་ཆ་ཚང་རྩ་འབོར་2%ཀྱིས་བྱེད་དགོས་ཀྱི་རེད། སྤྱི་འཐུས་30གིས་རྒྱབ་སྐྱོར་ཡོད་ན་མ་གཏོགས་བྱེད་ཐུབ་ཀྱི་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་གཅིག་གཉིས་ཁག་པོ་བྱས་ཡོད་མ་རེད། རེད་བ། ཁྱོད་ཚོ་གིས་ད་ལྟ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དམིགས་ཡུལ་འདི་རེད་བ་ད། སྤྱི་འཐུས་30འདི་གིས་ཐག་གཅོད་རྐྱང་རྐྱང་བྱེད་དགོས་ཀྱི་ཡོད་ད། འདི་ཐག་གཅོད་བྱས་འདི་ལ་ཆོས་བརྒྱུད་སྤྱི་འཐུས་འདི་ཚོ་གིས་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་ན་ཚང་གི་ཡོད་མ་རེད་བ་ད། མི་30འདི། འདིའི་མི་30འདི་མ་ཚང་དུས་ཁྱེད་རང་ཚོ་གིས་རང་སྣང་གང་དྲན་བྱས་མེད་ཙང་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་གྱི་ཡོད་རེད་འདི་རེད་བ། འདི་རེད་མ་གཏོགས་གཞན་མི་གཅིག་མི་ཁྱེད་རང་གི་ལབ་ཀྱི་ད་ཆོས་བརྒྱུད་སྤྱི་འཐུས་མི་150རེད། གྲོས་ཚོགས་ཀྱི་ཐག་གཅོད་དེ་མི་150གིས་ཐག་གཅོད་བྱེད་ཀྱི་ཡོད་མ་རེད་བ། མི་སྟོང་ཕྲག་མང་ཁྲི་མང་པོ་གིས་ཐག་གཅོད་བྱེད་ཀྱི་ཡོད་རེད། ཁྱེད་རང་བསམ་བློ་བཏང་དང་དབུས་གཙང་སྤྱི་འཐུས་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ཐག་གཅོད་ཆེན་པོ་དེ་བྱེད་དུས་རྩ་འབོར་2%ལ་མི་30དགོས་ཀྱི་ཡོད་རེད། མི་30ལ་ད་འོས་ཤོག་150རེད་བས། མི་30ལ་འོས་ཤོག་150ཚིག་གི་མ་རེད་བ། ཁྱེད་རང་སྐད་ཆ་འདི་འདྲ་འགྲེལ་བཤད་རྫུན་མ་ལོག་པ་འདི་འདྲ་རྒྱབ་མ་བསྡད། ངོ་ཚ་ཡ་མེད་རྒྱུ་གི་འགྲེལ་བཤད་འདི་འདྲ། ཁྱོད་རང་ར་འགྲོ་ལུགས་འགྲོ་སྟངས་སྒང་ལ་ཤེས་ཡ་ཡོད་མ་རེད། འགྲོ་ལུགས་འགྲོ་སྟངས་སྒང་བྱས་ན་བཅའ་ཁྲིམས་འདིའི་བར་ནས་གྲོས་ཚོགས་ཀྱི་སྟེང་ལག་པ་བརྐྱངས་གཏན་འབེབས་བྱེད་ཀྱི་ཡོད་རེད་མ་གཏོགས་རྩ་ཁྲིམས་ཟིན་བྲིས་བྱེད་མཁན་གྲོས་ཚོགས་མ་རེད་བ་ནི། ཨ་ནི། སྤྱི་འཐུས་ལ་དབང་ཆ་ཁོ་རང་ཡོད་མ་རེད། བཅའ་ཁྲིམས་བཟོས་ཀྱི་དབང་ཆ་འདི་འདྲའི་དབང་ཆ་ཡོད་ན་ཨ་ནི་བཅའ་ཁྲིམས་ཁོ་རང་ཟིན་བྲིས་ཁོ་རང་གྲོས་ཚོགས་ནས་བཟོས་ད་ལ་འགྲིག་དང་། ད་ལྟ་བར་དུ་བཅའ་ཁྲིམས་གྲོས་ཚོགས་ཟིན་བྲིས་ཚོགས་ཆུང་ཁ་ཁ་ཟུར་དུ་བཙུགས་ནས་གྲོས་ཚོགས་ལ་འཁྱེར་རེས་བྱས་ཨ་ནི་མང་མོས་སྤྱི་མོས་ཀྱི་ཐག་གཅོད་བྱས་འགྲོ་བསྡད་ཀྱི་ཡོད་བགྲོ་གླེང་བྱས་ནས། འདི་ཁོ་འགྲོ་ལུགས་འགྲོ་སྟངས་འདི་ཁོ་ཁྲིམས་སྒྲིག་གཞི་གཞི་ལ་བཞག་ག་འདྲས་ཡོད་འདི་གང་འགྲོ་ཡ་རེད་མ་གཏོགས། ཁྲིམས་སྒྲིག་གཞི་འདི་ཟུར་ལ་བཞག་ཁྱེད་རང་ཚོ་གི་ལས་ཀ་བྱེད་སྟངས་འདི་རེད་བ་ད། ཁྲིམས་སྒྲིག་གཞི་འདི་ཟུར་ལ་བཞག་ཨ་ནི་ཁྱེད་རང་ཚོ་འགྲོ་དགོས་ཀྱི་ཤེས་ཀྱི་ཡོད་རེད། འདི་འགྲོ་གི་ཡོད་མ་རེད། དམངས་གཙོ་ལ་ཁྲིམས་སྒྲིག་གཞི་ཟུར་བཞག་འགྲོ་ས་ཡོད་མ་རེད་ལབ་ཀྱི་ཡོད། ཨ་སེ། ཁྲིམས་སྒྲིག་གཞི་གཞི་ལ་བཞག་འགྲོ་དགོས་ཡོད་རེད། ཁྲིམས་སྒྲིག་གཞི་ཟུར་ལ་བཞག་འགྲོ་ཡ་མ་རེད་ད། གཞི་ལ་བཞག་དང་ཟུར་ལ་བཞག་ལབ་དེ་ཁྱོད་རང་ཏིས་འཁྲུག་གི་ཡོད་ས་རེད། ཁྱོད་རང་ཏིས་ཅིག་གོ་རྟོགས་ཡག་དྲགས་ནས། གཞི་ལ་བཞག་ལབ་དུས་ཁྲིམས་སྒྲིག་གཞི་ལ་མཐུན་པ་ཞིག་འགྲོ་དགོས་རེད་ཟེར་གྱི་ཡོད་རེད། ཁྱེད་རང་ཚོ་གཞི་ལ་བཞག་ལབ་དུས་ཟུར་ལ་བཞག་ལབ་དགོས་ཀྱི་འདུག་ཁྲིམས་སྒྲིག་གཞི་དེ་ཕར་བཞག་འགྲོ་གི་འདུག་འདི་འགྲིག་གི་ཡོད་མ་རེད་ཟེར་གྱི་ཡོད་རེད། བཅའ་ཁྲིམས་ནང་ལོགས་ལ་ཆ་ཚང་ཡོད་རེད། ཁྱེད་རང་འགྲོ་ལུགས་འགྲོ་སྟངས་ཆ་ཚང་། འདི་གཞི་བཞག་གོ་བ་བོས་འགྲོ་དགོས་རེད། འདི་མ་ད་རང་སྣང་གང་དྲན་བྱས་འགྲོ་ན་དམངས་གཙོ་ལབ་ཀྱི་མ་རེད་ད། ཁྱོད་ལབ་ཀྱི་ད། མི་མང་གི་མངོན་འདོད་དེ་ཚོ་དམངས་གཙོ་རེད་ཟེར། མི་མང་མངོན་འདོད་དམངས་གཙོ་གང་ཡང་མ་རེད། མི་མང་གི་མངོན་འདོད་བྱས་ནས་སྤྱི་འཐུས་སླེབས་རོགས། མི་མང་སྐུ་ཚབ་སྤྱི་འཐུས་ཆགས་རེད་ད། མི་མང་བཤད་དགོས་ཡ་མ་རེད། མི་མང་གིས་འོས་ཤོག་བླུགས་རོགས་ད། མི་མང་གིས་འོས་ཤོག་བླུགས་རྗེས་སྐུ་ཚབ་དེ་སྤྱི་འཐུས་བསྐོས་རེད་ད། སྤྱི་འཐུས་དེ་ཚོ་འོས་མང་ང་གི་མི་མང་མང་ང་གི་སྐུ་ཚབ་ཀྱི་ཐོག་ནས་ཁོ་ཚོས་བསམ་ཚུལ་བཤད་ཀྱི་ཡོད་རེད། འདི་རེད་དེ། མི་མང་སྤྱི་འཐུས་མང་སླེབས་དུས་ཙམ་པ་མི་མང་ངོ་རྒོལ་རྒྱག་ཚོགས་འདུ་ཚོགས་མ་བཅུག་འདི་བྱེད་དུས་ཨ་ནི་འདི་དམངས་གཙོ་ལབ་ཀྱི་མ་རེད། དམངས་གཙོ་ལ་སྐད་ཆ་བཤད་ཀྱི་ཐོབ་ཐང་ཡོད་པ་ནང་བཞིན་སྐད་ཆ་ཉན་དགོས་ཀྱི་ཡོད་རེད། ར་ལང་ཆ་ལང་བཤད་འགྲོ་འགྲིག་མ་རེད། ཁྱོད་ནང་བཞིན་དྲ་རྒྱ་ནང་འདི་འདྲས། ཡ། འདྲ་མ་འདྲ་18བཤད་འགྲོ་གི་ད། འོ་ཚ་བ་འདི་འདྲས་བྱས་ཡོད་མ་རེད་ད། ཡ་ཁ་བ་མེད་བསོད་ནམས་མེད། ད་ང་ལས་ཀ་འགོ་བཙུགས་སོང་། ཨ་ནི་ཉི་མ་བཟང་པ་སངས་བྱ་བ་ཀུན་ལས་བཟང་། ཨོ་ཤོད་ཡིན་ད། ཨ་ནི་གང་བྱུང་མང་བྱུང་བཤད་མ་བསྡད་མ་ཤོད། ང་ལི་གིར་ད་ཡང་ལན་རྒྱག་དུས་ཚོད་རག་ན། ཡ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡིན་ནི། སྔ་མ་སྔ་མ་ར་ལུག་ཤི་སྐྱོ་དེ་ཚོ་ཤི་རེད་ལ་ནི། ད་ང་ཚོ་བོད་པ་ལ་ང་ཚོ་ནི་སང་ཉིན་དངུལ་དེ་ཡ་རེད་ཤག་ར། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་རྒྱག་ཡ་དང་མི་མེད། ཨ་ནི་གང་ར་ལ་དྭགས་ལ་ར་དང་དེ་ཚོ་ཤི་རེད་ཟེར། ར་ཅིག་ད་ཤི་ཡོད་ས་མ་རེད་བ་ཡ། རྐང་གཅིག་རེ་གཉིས་རེ་ཤི་ཡོད་ས་ར། ད་མི། ད་ཁོ་འདྲ་གང་ས་གང་རྒྱབ་ནས་ར་དེ་ཚོ་སེམས་ཅན་ཚང་མ་ཤི་རེད་ལ་ནི་འདྲ་འདྲ་ལ་ཡི་ད་ཁོ་སེམས་ཅན་ཤི་ཡོད་ས་མ་རེད་བ། ཨ་ནི་འདྲ་ལ་ནི་ག་བ་ཡོང་གི་རེད་མ། འོ་ད་དེ་འདྲའི་ཕེ་སི་བུག་ལ་སྐད་ཆ་ཅིག་ཨེ་འདྲ་བཤད་ཤག་ཡ། སེམས་ཅན་ཁོ་རང་གཅིག་རེ་གཉིས་རེ་འདྲ་ཅིག་ཤི་ཡོད་ས་ར། ཚང་མ་སྔ་མ་ཤི་སྐྱོ་དང་སྔ་མ་སྔ་མ་ཅིག་ཤི་རེད་ས། འོ་དེ་པར་བཏང་ནས་འགྲོ་གི་བ་རེད། ཁོ་རང་ཡ་གི་ལ་དྭགས་ཀྱི་སེམས་ཅན་གྱི་འབྲོག་པ་ཚོ་ལ་ཁ་པར་བཏང་ན་ཚུར་ཧང་སང་ནས་འདྲ་བཤད་ཀྱི་འདུག་ས།